རྩ་བའི་གཤིན་རྗེ་གཤེད་པོ་ལ་ཐོག་མར་དགོས་པ་ལས་བརྒྱུད་དེ་བར་དུ་དགོས་པ་གཞུང་དོན། ཐ་མར་དགོས་པ་མཇུག་གི་དོན་དང་གསུམ་ཡོད་པའི་ནང་ནས་གཉིས་པ་བར་དུ་དགོས་པ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། རྟག་མཐའ་ལ་དབུ་མར་སྨྲ་བ་བརྗོད་པ། ཆད་མཐའ་ལ་དབུ་མར་སྨྲ་བ་བརྗོད། མཐའ་བྲལ་ལ་དབུ་མར་སྨྲ་བ་བརྗོད་པ་གསུམ་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ་ཆད་མཐའ་ལ་དབུ་མར་སྨྲ་བ་བརྗོད་པའི་སྐབས་སུ་ལུགས་བརྗོད་པ་དང་། དེ་མི་འཐད་པར་བསྟན་པ་གཉིས་ཡོད་པའི་ནང་དང་པོ་ལུགས་བརྗོད་པའི་སྐབས་སུ། དེ་ནི་ཆད་མཐའ་ལ་དབུ་མར་སྨྲ་བའི་ལུགས་བརྗོད་པ་ལ་རྩ་བའི་ས་བཅད་གསུམ། དོན་དམ། སྟོང་ཉིད། སྟོང་ཉིད་དོན་དམ་གྱི་རྣམ་གཞག་ཀུན་རྫོབ་སྣང་བའི་རྣམ་གཞག་དེ་དག་ལས་འཕྲོས་པའི་དོན་བཤད་པ་གསུམ་ཡོད་པའི་ནང་ནས་གསུམ་པ་དེ་དག་ལས་འཕྲོས་པའི་དོན་བཤད་པ་ལ། དེ་དག་ལ་ཟེར་དུས། སྟོང་ཉིད་དོན་དམ་གྱི་རྣམ་གཞག་དང་། ཀུན་རྫོབ་སྣང་བའི་རྣམ་གཞག་གཉིས་པོ་དེ་དག་ལས་འཕྲོས་ནས། ཨ་ནི་འོག་གི་བྱུང་བའི་སྒྲིབ་གཉིས་ལ་སོགས་པའི་སྐད་ཆ་དེ་ཡོང་གི་ཡོད་རེད། བྱས་ཙང་། ཨ་ནི་གསུམ་པ་དེ་དག་ལས་འཕྲོས་པའི་དོན་བཤད་པ་ལ། སྒྲིབ་གཉིས་ཀྱི་ངོས་འཛིན་བཤད་པ། བདག་གཉིས་ཀྱི་ངོས་འཛིན་བཤད་པ། སྒྲིབ་གཉིས་ཀྱི་ངོས་འཛིན་དེ་ཡང་རྗེ་རིན་པོ་ཆེའི་ལུགས་ཀྱི་སྒྲིབ་གཉིས་ངོས་འཛིན་བཤད་དགོས། ཨ་ནི་བདག་གཉིས་ཀྱི་ངོས་འཛིན་བཤད་པ། ཐེག་པ་ཆེ་ཆུང་ལ་ཐེག་པ་ཆུང་ངུ། ཉན་ཐོས་ཀྱི་ཐེག་པ་དང་རང་རྒྱལ་གྱི་ཐེག་པ། ཐེག་པ་ཆེན་པོ། སངས་རྒྱས་ཀྱི་ཐེག་པ་ལ་སྤངས་རྟོགས་ཀྱི་ཁྱད་པར་བཤད་པ། ད་དུང་ང་རང་ཚོ་དང་མ་འདྲ་བ་རེད། ཐེག་ཆེན་ཉན་ཐོས་ཀྱི་ཐེག་དམན་ཉན་ཐོས་ཀྱི་ཐེག་པ་དང་རང་རྒྱལ་གྱི་ཐེག་པ་ལ། དེ་ནི་དང་ཐེག་པ་ཆེན་པོ་སངས་རྒྱས་ཀྱི་ཐེག་པ། མདོར་ན་ཐེག་པ་གསུམ་ཆར་ལ་སྤངས་རྟོགས་ཀྱི་ཁྱད་པར་མེད་ཞེས་པ་རེད། ཁྱེད་དེ་ཡིན་དུས་ཐེག་པ་ཆེ་ཆུང་སྤངས་རྟོགས་ཀྱི་ཁྱད་པར་བཤད། དབུ་མ་ཐལ་འགྱུར་བའི་སྐབས་འདིར་ཀུན་གཞི་དང་རང་རིག་མི་འདོད་པས། དེའི་རྒྱུ་མཚན་གྱིས་ཕྱི་དོན་ཁས་ལེན་པའི་ཚུལ། དེའི་རྒྱུ་མཚན་གྱིས་ཕྱི་དོན་ཁས་ལེན་པ་ཡོང་གི་ཡོད་རེད་ཟེར་བ་རེད། ཨ་ནི་རང་རྒྱུད་ཀྱི་རྟགས་དང་། རང་རྒྱུད་ཀྱི་རྟགས་དང་རང་རྒྱུད་ཀྱི་དམ་བཅའ་མེད་པའི་ཚུལ་བཤད་པ་ཟེར་དུས་དབུ་མ་ཐལ་འགྱུར་བའི་ལུགས་ལ་རང་རྒྱུད་ཀྱི་རྟགས་དང་རང་རྒྱུད་ཀྱི་དམ་བཅའ་རྩ་བ་ནས་མེད་པར་བཤད་པའི་ཚུལ་དང་ལྔ་ཡོད་པ་ལས་དང་པོ་སྒྲིབ་གཉིས་ཀྱི་ངོས་འཛིན་བཤད་པ་ནི། དབུ་མ་པ་གཞན་གྱིས་ཤེས་སྒྲིབ་ཏུ་ཁས་བླངས་པའི་ཆོས་ཀྱི་བདག་འཛིན་ནི་འདི་པའི་ལུགས་ཀྱི་ཉོན་སྒྲིབ་ཡིན་ཏེ། དབུ་མ་པ་གཞན་གྱིས་ཟེར་དུས་རང་རྒྱུད་པ་ལ་ཟེར་བ་རེད། དབུ་མ་པ་གཞན་གྱིས་ཏེ་རང་རྒྱུད་པ་རྣམས་ཀྱིས་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་ཤེས་སྒྲིབ་ཏུ་ཁས་བླངས་པ་རེད། བྱས་ཙང་དབུ་མ་པ་གཞན་ཟེར་དུས་ལེགས་ལྡན་འབྱེད་ལྟ་བུའི་སྟེང་དུ་འགྲོ་དགོས་རེད་བ། བྱས་ཙང་དབུ་མ་པ་གཞན་པ་སྟེ། རང་རྒྱུད་པ་རྣམས་ཀྱིས་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ནི་ཤེས་སྒྲིབ་ཏུ་ཁས་བླངས་པ་དེ་ཟེར་བ་རེད། ཤེས་སྒྲིབ་ཏུ་ཁས་བླངས་པའི་ཡང་ན་འདུག་བྱས་ནས་འོག་ནས་བཤད་བྱ་ཡོང་ན་འགྲིག་དབུ་མ་པ་གཞན་གྱིས་ཤེས་སྒྲིབ་ཏུ་ཁས་བླངས་པའི་ཆོས་ཀྱི་བདག་འཛིན་ཟེར་ན། ད་ལྟ་ཞུས་པ་ནང་བཞིན་དབུ་མ་པ་གཞན་གྱིས་ཟེར་ན་དབུ་མ་རང་རྒྱུད་པ་ཟེར་དགོས། བྱས་ཙང་དབུ་མ་པ་གཞན་གྱིས་ཏེ་དབུ་མ་རང་རྒྱུད་པ་རྣམས་ཀྱིས་སྒྲིབ་གཉིས་ནང་ནས་ཤེས་སྒྲིབ་ཏུ་ཁས་བླངས་པའི་ཆོས་ཀྱི་བདག་འཛིན་ཟེར་ན་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་འདི། དབུ་མ་ཐལ་འགྱུར་བའི་འདི་པའི་ལུགས་ཀྱི་ཉོན་སྒྲིབ་རེད་ཟེར་བ་རེད། ད་ནི་རྗེ་རིན་པོ་ཆེའི་དགོངས་པ་ལ་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་པ་ཁས་བླངས་པ་རེད། ད་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀྱི་གཙོ་བོ་དོན་དག་འཇོག་སྟངས་འདྲ་པོ་གཅིག་པ་རེད་ཞེས་ང་རང་ཚོ་དང་། རྗེ་རིན་པོ་ཆེ་ཡང་གཙོ་བོ་ཐར་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་དེ་ལ་ཉོན་སྒྲིབ། གཙོ་བོ་ཐམས་ཅད་མཁྱེན་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་དེ་ལ་ཤེས་སྒྲིབ་ཟེར་འདུག་བ། དེ་ལ་གཅིག་པ་འདྲ་པོ་རེད་ཤག་བྱས་ཙང་མདོར་ན་ག་རེ་ཁྱད་པར་རེད་ཟེར་དུས་གང་ལ་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་པ་ཁས་བླངས་སོང་། དེ་ཡིན་དུས་དབུ་མ་པ་གཞན་རྣམས་ཀྱིས་ཤེས་སྒྲིབ་ཏུ་ཁས་བླངས་པའི་ཆོས་ཀྱི་བདག་འཛིན་དེ། ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་ལྟ་བུ་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་འདི་ནི་དབུ་མ་ཐལ་འགྱུར་བའི་འདི་པའི་ལུགས་ཀྱི་ཉོན་སྒྲིབ་ཡིན། རྒྱུ་མཚན་ག་རེ་རེད་ཟེར་ན། ད་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་མ་རིག་པ་རེད། དེ་འདྲའི་མ་རིག་པ་དེ་རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པའི་ཁོངས་གཏོགས་ནང་འདུས་སོང་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་པ་རེད། ད་དེ་ནི། ད་བྱས་ཙང་དེ་ལྟར་ཉོན་སྒྲིབ་ཟེར་ན་ག་འདྲ་ཅིག་བཞག་དགོས་རེད་ཟེར་དུས། བདེན་འཛིན་དང་བདེན་འཛིན་གྱིས་དྲངས་པའི་ཨ་ནི་གཏི་མུག་གསུམ། མ་རེད། བདེན་འཛིན་དང་བདེན་འཛིན་གྱིས་དྲངས་པའི་འདོད་ཆགས་ཞེ་སྡང་གཏི་མུག་དང་ཨ་ནི་ཕྲག་དོག་ང་རྒྱལ་ལ་སོགས་པ་ཚང་མ་ཉོན་མོངས་པའི་སྒྲིབ་པ་ལ་བཞག་དགོས་ཀྱི་ཡོད་རེད། བྱས་ན་ང་རང་ཚོ་དང་མ་འདྲ་བ་ཁོ་རང་གསུངས་དུས། བདེན་འཛིན་དང་བདེན་འཛིན་གྱིས་དྲངས་པའི་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་ང་རྒྱལ་ལ་སོགས་པ་ཚང་མ་ཉོན་མོངས་པའི་སྒྲིབ་པ་རེད་ཟེར་བ་རེད། དེ་ལ་ད་མངོན་གྱུར་པ་གཅིག་དང་ས་བོན་གྱི་ཆ་གཉིས་ཡོང་གི་ཡོད་ས་རེད། མངོན་གྱུར་པ་ཟེར་དུས་དེ་ནི་བདེན་འཛིན་དང་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་ལྟ་བུ་དེ་ཚོ་རེད། ས་བོན་ཟེར་ན་དེ་རྣམས་ཀྱི་ཉེར་ལེན་གྱི་རྒྱུར་གྱུར་པའི། ཨ་ནི་ཉེར་ལེན་གྱི་རྒྱུར་གྱུར་པའི་རང་གི་རིགས་འདྲ་ཕྱི་མ། རང་རྒྱུད་ཉོན་མོངས་པའི་སྒྲིབ་པ་ལས་བྱུང་། ཨ་ནི་རང་འབྲས་ཉོན་མོངས་པའི་སྒྲིབ་པ་སྐྱེད་པའི་རྒྱུར་གྱུར་པའི་ས་བོན་དེ་ཚོ་ལ་ཉོན་མོངས་པའི་ས་བོན་ཟེར་དགོས་རེད། བྱས་ཙང་རྗེ་རིན་པོ་ཆེའི་ལུགས་ལ་ད་ཉོན་སྒྲིབ་མངོན་གྱུར་པ་གཅིག་དང་ས་བོན་གཅིག་ཡོང་གི་ཡོད་ས་རེད། དེ་འདྲ་ཡིན་དུས་ཨ་ནི་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་པའི་རྒྱུ་མཚན་དེ། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་དེ་མ་རིག་པ་ཡིན་པར་ཨ་ནི་དེ་སྟོང་ཉིད་70་པ་ལ་སོགས་པ་ལ་གསུངས་པ་རེད། དེ་འདྲའི་མ་རིག་པ་དེ་རྟེན་འབྲེལ་ཡན་ལག་12་ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་རེད་དེ་བ་རེད། དེ་ནི་བྱས་ཙང་འཁོར་བའི་རྩ་བར་གྱུར་པ་ཡིན་དུས་ཨ་ནི་ཁོ་ཉོན་སྒྲིབ་མ་གཏོགས་འབྲལ་ས་མེད་པ་རེད་ཟེར་བ་རེད། ག་རེ་ཟེར་ན་གལ་སྲིད་འདི་དེ་ནི་འཁོར་བའི་རྩ་བར་གྱུར་པ་ཅིག་མ་ཆགས་པ་ཡིན་པ་ཡིན་ན་ནི་ཨ་ནི་ཉན་ཐོས་དགྲ་བཅོམ་པ་ལྟ་བུ་ཅིག་འདི་སྤོང་ཐབས་ཡོད་མ་རེད་ཟེར་བ་རེད། འོ་འདི་གིས་ད་ཉོན་སྒྲིབ་བཤད་པ་རེད་བ། ད་ཤེས་སྒྲིབ། ཤེས་སྒྲིབ་ནི་འཇུག་པ་རང་འགྲེལ་ལས། ཤེས་སྒྲིབ་དེ་འཇུག་པ་རང་འགྲེལ་ལས་འདི་བྱུང་བ་རེད་བ། དེ་ལ་མ་རིག་བག་ཆགས་པས། མ་རིག་བག་ཆགས་ནི་ཤེས་བྱ་ཡོངས་སུ་གྱུར་པའི་གེགས་སུ་གྱུར་པ་ཞེས་གསུངས་པ་ལྟར་དུ། ད་དེ་ནི་ཉོན་མོངས་པའི་བག་ཆགས་ཅིག་ལ་བཞག་པ་ཡིན་པར་གསུངས་པས། ད་ཉོན་མོངས་པའི་བག་ཆགས་དེ་ལ་རྗེ་རིན་པོ་ཆེ་གཉིས་ཁས་ལེན་འདུག་ཉོན་མོངས་པའི་ས་བོན་ལ་ཉོན་སྒྲིབ་ཡིན་པས་ཁྱབ། ཉོན་མོངས་པའི་བག་ཆགས་ལ་ཉོན་སྒྲིབ་ཡིན་པས་མ་ཁྱབ་གསུངས་པ་རེད། བྱས་ཙང་འདི་ཉོན་མོངས་པའི་བག་ཆགས་ཡིན་པར་གསུངས་པས། འདི་ཉོན་མོངས་པའི་བག་ཆགས་སྤྱིར་བཏང་ནི། ཉོན་སྒྲིབ་ཀྱི་ཉེར་ལེན་དུ་གྱུར་པའི་ཉོན་མོངས་པའི་བག་ཆགས་ཅིག་ཡོད་རེད། ཤེས་སྒྲིབ་མངོན་གྱུར་པའི་ཉེར་ལེན་དུ་གྱུར་པའི་ཉོན་མོངས་པའི་བག་ཆགས་ཅིག་ཡོད་རེད། འདི་ནི་ད་ལྟ་ལབ་པའི་དེ་ཤེས་སྒྲིབ་མངོན་གྱུར་པའི་ཉེར་ལེན་གྱི་རྒྱུར་གྱུར་པའི་ཨ་ནི་ཉོན་མོངས་པའི་བག་ཆགས་དེ་ལ་ཟེར་གྱི་ཡོད་རེད། བྱས་ཙང་འདི་ཉོན་མོངས་བག་ཆགས་ཐམས་ཅད་ཟེར་གྱི་ཡོད་མ་རེད། ད་ད་གིན་ཞུས་པ་ནང་བཞིན། མཚམས་མཚམས་ལ་དེ་ཉོན་མོངས་པའི་བག་ཆགས་ཟེར་བ་དེ་ལ་ཤེས་སྒྲིབ་ཀྱི་ས་བོན་ཟེར་གྱི་རེད། ད་དེ་ཉོན་མོངས་བག་ཆགས་ཉོན་མོངས་པའི་ས་བོན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་པ་རེད། ཉོན་མོངས་པའི་ས་བོན་དེ་མཚམས་མཚམས་ལ་ཉོན་མོངས་པའི་བག་ཆགས་ཀྱི་མིང་བཏགས་བཞག་པ་དེ། ཉོན་སྒྲིབ་ཀྱི་ཉེར་ལེན་གྱི་རྒྱུར་གྱུར་པའི་ཨ་ནི་དེ་རེད། ཉོན་མོངས་པའི་བག་ཆགས་དེ་རེད། ད་ལྟ་འདི་ཨ་ནི་ཉོན་མོངས་པའི་བག་ཆགས་ཡིན་པར་གསུངས་པས་ཟེར། ཉོན་མོངས་བག་ཆགས་དེ་ཤེས་སྒྲིབ་མངོན་གྱུར་པ་ཟེར་ན། འཇུག་ཤེས་དྲུག་ལ་བདེན་པར་གྲུབ་པ་ལྟ་བུར་སྣང་བའི་བདེན་སྣང་འཁྲུལ་པའི་ཆ་དེ་ལ་ཤེས་སྒྲིབ་མངོན་གྱུར་པ་ཟེར་དགོས་རེད་བ། དེའི་གི་ཉེར་ལེན་གྱི་རྒྱུ་ཡིན་མཁན་ཨ་ནི། ཉེར་ལེན་གྱི་རྒྱུ་ཡིན་མཁན་རང་རྒྱུ་ཉོན་མོངས་པའི་སྒྲིབ་པ་ལས་བྱུང་། ཨ་ནི་རང་འབྲས་ཤེས་སྒྲིབ་མངོན་གྱུར་པ་སྐྱེད་པར་བྱེད་མཁན་གྱི་ཨ་ནི་ཉེར་ལེན་གྱི་རྒྱུ་དེ་ལ་ཉོན་མོངས་པའི་བག་ཆགས་ཟེར་དགོས་རེད། ད་འདི་རྗེ་རིན་པོ་ཆེ་ལ་བྱས་ཙང་ཉོན་མོངས་པའི་བག་ཆགས་ཡིན་པར་གསུངས་པས། བྱས་ཙང་ད་ཤེས་སྒྲིབ་དེ་ལ་དབྱེ་ན་ཉོན་མོངས་པའི་བག་ཆགས་དང་། ཉོན་མོངས་པའི་བག་ཆགས་ཟེར་བ་དེ་དེ་ད་གིན་ཞུས་པ་ནང་བཞིན་དེ་ནི། ཤེས་སྒྲིབ་ཀྱི་ས་བོན་ཡང་ཟེར་གྱི་རེད། ཤེས་སྒྲིབ་ས་བོན་ཟེར་གྱི་རེད། བྱས་ཙང་དེ་ཡིན་དུས། ཁོ་རང་ཉོན་མོངས་པའི་བག་ཆགས་དེ་རང་རྒྱུ་ཉོན་མོངས་པའི་སྒྲིབ་པ་ལས་དེ་ནས་བྱུང་བ་རེད། རང་འབྲས་དེ་ནས་ཤེས་སྒྲིབ་མངོན་གྱུར་པ་འབྱུང་བར་བྱེད་པ་རེད། དེ་འདྲའི་འབྱུང་བར་བྱེད་མཁན་གྱི་ཉེར་ལེན་གྱི་རྒྱུར་གྱུར་པའི་ས་བོན་གཅིག་ལ་ཨ་ནི་ཉོན་མོངས་པའི་བག་ཆགས་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཉོན་མོངས་པའི་བག་ཆགས་ཟེར་བ་རེད། བག་ཆགས་ཟེར། ད་མདོར་ན་དེ་ནི་ཤེས་སྒྲིབ་ཀྱི་ས་བོན་གྱི་ཆར་གྱུར་པ། འཇུག་ཤེས་དེ་ལ་རང་ངོས་ནས་གྲུབ་པ་དང་བདེན་པར་གྲུབ་པ་ལྟ་བུར་སྣང་བའི་བདེན་སྣང་ཙམ་ཞིག་སྐྱེད་ནུས་པའི་ངོ་བོར་གྱུར་པ། དེ་འདྲའི་ཤེས་སྒྲིབ་ཀྱི་ས་བོན་ཆ་དེ་ལ་མཚམས་མཚམས་ལ་གཉིས་སྣང་འཁྲུལ་པའི་བག་ཆགས་ཟེར་གྱི་ཡོད་རེད། འོ་ད་འདི་ཨ་ནི་དེ་ནི་ཉོན་མོངས་པའི་བག་ཆགས་ཟེར་བ་དེ་རེད་ཟེར་བ་རེད། མདོར་ན་དེ་རེད། ཉོན་མོངས་བག་ཆགས་ཟེར་བ་དེ། ཉོན་མོངས་བག་ཆགས་ཟེར་ཤེས་རེད་བ། ཉོན་མོངས་བག་ཆགས་ཟེར་གྱི། ད་འདི་ལ་ཤེས་སྒྲིབ་ཀྱི་ས་བོན་ཟེར་གྱི་རེད། འདི་ས་བོན་ཤེས་སྒྲིབ་ཀྱི་ས་བོན་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་ཟེར་འདི་གི་ཉེར་ལེན་གྱི་རྒྱུར་གྱུར་པ་ཡིན་དུས་ས་བོན་ཟེར་མིང་བཏགས་བཞག་པ་རེད། ད་བྱས་ཙང་དེ་ཡིན་དུས་ཉོན་མོངས་པའི་བག་ཆགས་ལ་ད་འདི་ཞུས་པ་ན་གཉིས་ཡོད་ཟེར་རྒྱུ་རེད། དེ་ནས། བྱས་ཙང་གཉིས་ཡོད། ཉོན་མོངས་པའི་བག་ཆགས་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་པ་མེད་ཟེར་བ། ཉོན་མོངས་པའི་བག་ཆགས་ལ་ཉོན་སྒྲིབ་ཡིན་པ་ཞིག་དང་ཤེས་སྒྲིབ་ཡིན་པ་ཞིག་ཡོད། ད་ལྟ་དེ་ནས་རང་འགྲེལ་ལས་ཉོན་མོངས་པའི་བག་ཆགས་ཡིན་པར་གསུངས་པས་ཟེར་ཏེ། དེ་ནས་དེ་རེད་དེ་ག་ས་ཤེས་སྒྲིབ་ཀྱི་ས་བོན་དེ་ལ་ཟེར་དགོས་རེད། གཉིས་འདུག་མདོར་ན་ཉོན་མོངས་པའི་བག་ཆགས་ཟེར་དུས་ཚིག་རིང་པོ་བྱས་ན་ད་འདི་ཞུས་པ་ནང་བཞིན་བྱས་ནས། ཨ་ནི་ཤེས་སྒྲིབ་ཀྱི་ས་བོན་གྱི་ཆར་གྱུར་པ་ཡིན་མཁན། མིག་གི་རྣམ་ཤེས་རྣ་བའི་རྣམ་ཤེས་ལ་སོགས་པའི་འཇུག་ཤེས་དྲུག་ལ་བདེན་པར་གྲུབ་པ་ལྟ་བུར་སྣང་བའི་བདེན་སྣང་ཙམ་ཞིག་སྐྱེད་ནུས་པའི་ངོ་བོར་གྱུར་པ་ཡིན་མཁན། དེ་འདྲའི་ཤེས་སྒྲིབ་ཀྱི་ས་བོན་གྱི་ཆ་དེ་ལ་མཚམས་མཚམས་ལ་གཉིས་སྣང་འཁྲུལ་པའི་བག་ཆགས་ཟེར་བ་དེ་ལ་ཨ་ནི་ཉོན་མོངས་པའི་བག་ཆགས་ཟེར་བ་རེད་ཟེར། ད་ཤེས་སྒྲིབ་ས་བོན་ ཡང་ན་གོ་བདེ་པོ་བཟོས་ན་ཤེས་སྒྲིབ་ས་བོན་ཟེར་ན། ཤེས་སྒྲིབ་ས་བོན་ཟེར་དེ་རང་རྒྱུ་ཉོན་མོངས་པའི་སྒྲིབ་པ་ལ་བརྟེན་ནས་བྱུང་བ་རེད། ཡིན་ན་ཡང་ཁོ་རང་གི་རང་འབྲས་དེ། དེ་ནི་ཤེས་སྒྲིབ་མངོན་གྱུར་བ་སྐྱེད་པར་བྱེད་མཁན་རེད་དེ། དེ་འདྲའི་ཉེར་ལེན་གྱི་རྒྱུ་གཅིག་ལ་ཤེས་སྒྲིབ་ཀྱི་ས་བོན། ཉོན་མོངས་པའི་བག་ཆགས་ཟེར་བ་དེ་རེད་ཟེར་བ་རེད། ད་དེ་ནི་དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆའོ་ཟེར་དུས་ད་འདི་ལ་ཤེས་སྒྲིབ་མངོན་གྱུར་བ་ཟེར་གི་རེད། ཤེས་སྒྲིབ་མངོན་གྱུར་བ་ཟེར་དེའི་འབྲས་བུ་ཟེར་ན་ད་ལྟ་ཉོན་མོངས་པའི་བག་ཆགས་དེའི་འབྲས་བུ། ཉོན་མོངས་པ་བག་ཆགས་དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་ཟེར་དུས་ཨ་ནི་འཇུག་ཤེས་དྲུག་ལ་བདེན་སྣང་འཆར་ཡོང་གི་རེད། འཇུག་ཤེས་དྲུག་ལ་དཔེར་ན་མིག་གི་རྣ་བའི་རྣམ་ཤེས་ཡིན་ན་རེད། མིག་གི་ཤེས་པ་ཡིན་ན་རེད། རྣ་བའི་རྣམ་ཤེས་ཡིན་ན་རེད། འོ་དེ་འདྲའི་གི་ད་མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཀྱི་ནི་ཡིད་ཀྱི་རྣམ་ཤེས་བར་དུ་ཤེས་པ་དྲུག་ཆར་གྱི་ཡུལ་དུ་བདེན་པར་གྲུབ་པ་ལྟ་བུར་སྣང་བའི་བདེན་སྣང་གི་ཆ་ཅིག་རེད། འདི་ལ་ཤེས་སྒྲིབ་མངོན་གྱུར་བ་ཟེར་གི་རེད། འདི་ཤེས་སྒྲིབ་མངོན་གྱུར་འདིའི་རྒྱུ་འདི་ལ་ཉོན་མོངས་པའི་བག་ཆགས་ཟེར་གི་རེད། དེ་འདྲ་ཟེར་གི་རེད་བ། བྱས་དེའི་འབྲས་གཉིས་སྣང་འཁྲུལ་པའི་ཆའོ་ཟེར། དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆའོ་ཟེར་དུས། མདོར་ན་ཚིག་ཆ་ཚང་ཁོ་རང་ལབ་བྱས་པ་ཡིན་ན་ནི། དེ་ནས་ད་ད་ལྟའི་ཞུས་མ་ཐག་པའི་ཉོན་མོངས་བག་ཆགས་དེ་ལ་བརྟེན་ནས་འཇུག་ཤེས་དྲུག་ལ་བདེན་པར་གྲུབ་པ་ལྟ་བུར་སྣང་བའི་བདེན་སྣང་གི་ཆ་ཤེས་སྒྲིབ་མངོན་གྱུར་བ་ཟེར་མཁན་དེ་ལ་དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་ཟེར་གྱི་རེད་ཟེར་གྱི་རེད། ཨོ་དེ་རེད་བ། དེ་རེད། བྱས་ཙང་ད་འདི་ལ་དེ་ནས་བཤད་ཚུལ་སྣ་ཚོགས་སླེབས་ཡོང་གི་འདུག་བ། འདི་ལ་ཤེས་སྒྲིབ་དེ་ལ་བཤད་ཚུལ་སྣ་ཚོགས་སླེབས་ཡོང་གི་འདུག་ད་ལྟ་མདོར་ན་རྗེ་རིན་པོ་ཆེ་ཁོ་རང་གིས་རྗེ་རིན་པོ་ཆེ་ཁོ་རང་གིས་གསུངས་ཡོང་དུས། ད་ལྟ་དེ་རྣམ་བཤད་དགོངས་པ་རབ་གསལ་ལས་གསུངས་ཡོང་དུས་པ་ན། ཉོན་མོངས་པའི་བག་ཆགས་རྣམས་ཀྱང་ཤེས་སྒྲིབ་ཡིན་ཏེ། དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་ཐམས་ཅད་དེར་འདུ་ཟེར་དུས། ཨ་ནི་ཉོན་མོངས་པའི་བག་ཆགས་དང་དེ་ནས་དེའི་བཞག་པའི་བདེན་སྣང་འཁྲུལ་པའི་ཆ་གཅིག་ལ་བཞག་སོང་བ་རེད། དེ་ནང་ནས་ཨ་ནི་ཤེས་སྒྲིབ་བཞག་སོང་བ་རེད། ལེགས་བཤད་སྙིང་པོའི་ནང་དུ་གསུངས་ཡོང་དུས་པ་ལ། དེ་ནས་ཉོན་མོངས་བག་ཆགས་ཐམས་ཅད་ཤེས་སྒྲིབ་ཡིན་ཏེ། དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་ཐམས་ཅད་ཟེར་ན་འཇུག་པར་འགྱུར། ད་ལྟ་དེའི་རྣམ་བཤད་དང་གཅིག་པ་གཅིག་རྐྱང་གསུངས་པ་རེད། ད་མཁས་གྲུབ་རྗེ་གི་སྟོང་ཐུན་སྐལ་བཟང་མིག་འབྱེད། མཁས་གྲུབ་རྗེ་གི་སྟོང་ཐུན་སྐལ་བཟང་མིག་འབྱེད་དེ། རྗེ་རིན་པོ་ཆེ་ག་སུ་རེད་ད། དབུ་མའི་སྐོར་ལྟ་དགོས་བྱུང་ན་ཡག་ཤོས་འདིར་བཤད། གོ་བདེ་པོ་ཁ་གསལ་པོ་དེ་རེད་འདུག་དེ་ངེས་པར་དུ་ལྟ་དགོས་ས་རེད། རྡ་རམ་ས་ལ་ལ་པར་བརྒྱབ་འདུག་ཨ་ནི་མ་འབྲས་སྤུངས་ལ་པར་བརྒྱབ་འདུག་ལྷག་པར་དུ་དེ་མཁས་གྲུབ་ཀྱི་སྟོང་ཐུན་སྐལ་བཟང་མིག་འབྱེད་དེ་ངེས་པར་དུ་ལྟ་ནས། འདི་ལ་པཎ་ཆེན་ཤཱཀ་མཆོག་གི་དེ་ནས་དགག་པ་མང་པོ་ཡོད་རེད། ད་དེ་ཚོ་འདི་ལྟ་ཐུབ་པ་ཡིན་ན་དེ་རྗེ་རིན་པོ་ཆེ་གི་དབུ་མའི་སྐོར་ལ་གོ་བ་ཡག་པོ་སླེབས་ཡོང་ས་རེད། མདོར་ན་ཨ་ནི་ད་ལྟ་འདི། དྲང་ངེས། ད་ལྟ་དེ་ཝཱ་ར་ཎ་སི་ནས་པར་བརྒྱབ་བཞིན་པའི་དགོངས་པ་རབ་གསལ་ཤོག་ལྡེབ་196་དང་གཅིག་ཨ་ནི་ལེགས་བཤད་སྙིང་པོ་འབྲས་སྤུངས་བློ་གསལ་པར་བརྒྱབ་པ་ཤོག་ལྡེབ་160་ཐམ་པ་གཉིས་ཀ་ནང་དུ། ཨ་ནི་ཉོན་མོངས་པའི་བག་ཆགས་ཐམས་ཅད་ཤེས་སྒྲིབ་ཡིན་ཏེ། དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་ལྟར་དེར་འདུ་ཟེར། དེ་འདྲ་ཞིག་མ་གཏོགས་གསལ་པོ་གང་ཡང་མ་གསུངས་པ་རེད། ད་འདིའི་དོན་དག་བཤད་འགྲོ་དུས་བཤད་སྒྲུབ་ཆེ་གི་སྟོང་ཐུན་སྐལ་བཟང་མིག་འབྱེད། རྡ་རམ་ས་ལ་པར་བརྒྱབ་པའི་ཤོག་ལྡེབ་143་ནང་དུ་བཤད་སྒྲུབ་ལ་ཁོང་གིས་མངོན་གྱུར་དང་ས་བོན་གཉིས་ཡོད་གསུངས་འདུག་མངོན་གྱུར་དེ་ག་རེ་རེད་ཟེར་དུས། དེ་ནི་འཇུག་ཤེས་དྲུག་ལ་བདེན་པར་སྣང་བའི་བདེན་སྣང་གི་ཆ་ལྟ་བུ་དེ་ཡིན་གསུངས་པ་རེད། ད་དེ་ནི་ཤེས་སྒྲིབ་ས་བོན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། ཤེས་སྒྲིབ་ས་བོན་དེ་རང་རྒྱུད་ཉོན་མོངས་པའི་སྒྲིབ་པ་ཁོས་བཞག་པ་ཡིན་མཁན། དེ་ནི་དེ་བག་ཆགས་འཇོག་མཁན་དེ་དེ་རེད། ཡིན་རྒྱུ་བག་ཆགས་ཅིག་རེད། ད་ལྟ་ཤེས་སྒྲིབ་ཀྱི་ས་བོན་ཟེར་དེ་ཡིན་རྒྱུ་བག་ཆགས་ཅིག་རེད། བག་ཆགས་བཞག་མཁན་དེ་སུ་རེད་ཟེར་དུས། ཉོན་མོངས་པའི་སྒྲིབ་པས་བག་ཆགས་བཞག་པ། བྱས་ཙང་རང་རྒྱུད་ཉོན་མོངས་པའི་སྒྲིབ་པས་བག་ཆགས་འཇོག་པར་བྱེད་མཁན་འཇོག་བྱེད་བྱས་ནས་སེམས་ཀྱི་སྟེང་དུ་ཨ་ནི་བག་ཆགས་དེ་བཞག་ཡོང་བ་རེད། རང་རྒྱུད་དེ་ལས་བྱུང་། རང་འབྲས་ཤེས་སྒྲིབ་མངོན་གྱུར་བ། འཇུག་ཤེས་དྲུག་ལ་བདེན་པར་སྣང་བའི་འཁྲུལ་སྣང་སྐྱེད་པར་བྱེད་མཁན་གྱི་བག་ཆགས་གང་ཞིག་ཡོད་པ། ཨ་ནི་ཉོན་མོངས་མ་ལུས་པར་སྤངས་ཟིན་པ་འཕགས་པའི་གང་ཟག་རྒྱུད་ལ་ཡང་འཇུག་ཆོག་པའི་ཨ་ནི་སྒྲིབ་པའི་རིགས་ཅིག་རེད་དོ། དེ་ལ་ཤེས་སྒྲིབ་ས་བོན་ཟེར་བ་རེད། ཤེས་སྒྲིབ་ས་བོན་གྱི་ཆ། འོ་ད་དེ་འདྲའི་ཆ་གཉིས་གསུངས་འདུག་བ། སྟོང་ཐུན་སྐལ་བཟང་མིག་འབྱེད་ལས། ནི་རྗེ་རིན་པོ་ཆེ་གིས་ད་ལྟ་དེ་དབུ་མ་རྣམ་བཤད་དགོངས་པ་རབ་གསལ་དང་། དྲང་ངེས་ལེགས་བཤད་སྙིང་པོ་གི་གསུང་ཡས་གཉིས་པོ་དེ་ལས་ཁ་ཞེ་དྲག་གསལ་དུ་བཏང་བ་རེད། དེ་ལས་ཁ་གསལ་ཚུལ་དུ་ཡང་། དེ་ནས་དེ་སྟོང་ཐུན་སྐལ་བཟང་མིག་འབྱེད་ཤོག་ལྡེབ་141་ནང་ལ་གསུངས་འདུག་དེ་ནས་བདེན་འཛིན་དང་བདེན་འཛིན་དེའི་དབང་གིས་བྱུང་བའི་ཆགས་སོགས་ཉོན་མོངས་རྣམས་བག་ཆགས་འཇོག་བྱེད་ཀྱི་རྒྱུ་བྱས་ནས་སེམས་ཀྱི་སྟེང་དུ་བག་ཆགས་གཉིས་བཞག་གི་ཡོད་རེད་ཟེར་བ། གཅིག་དེ་དེ་ནས་ཉོན་མོངས་པའི་སྒྲིབ་པའི་ཉེར་ལེན་དུ་གྱུར་པའི་བག་ཆགས་ཀྱིས་བཞག་གི་ཡོད་རེད་ཟེར་བ། བག་ཆགས་གཉིས་པ་དེ་འཇུག་ཤེས་དྲུག་ལ་ དེ་ནས་བདེན་པར་གྲུབ་པ་ལྟ་བུར་སྣང་བའི་བདེན་སྣང་ཙམ་ཞིག་སྐྱེད་པའི་རྒྱུར་གྱུར་པའི་བག་ཆགས་རེད་དེ། དེ་འདྲའི་བག་ཆགས་གཉིས་ཡོད་རེད་ཟེར་བ་རེད། དེ་ནང་ནས་བག་ཆགས་དང་པོ་དེ་རེད་བ། ཨ་ནི་དེ་ནས་ཉོན་མོངས་པའི་སྒྲིབ། རང་འབྲས་ཉོན་མོངས་པའི་སྒྲིབ་པ་སྐྱེད་པར་བྱེད་པའི་ཉེར་ལེན་གྱི་རྒྱུར་གྱུར་པའི་བག་ཆགས་དེ། ཨ་ནི་ཉོན་མོངས་པའི་ས་བོན་གྱི་ཆར་གྱུར་པ་ཡིན་མཁན། དེ་ནི་ཉོན་མོངས་པའི་བག་ཆགས་ཡིན་མཁན་ཡིན་དུས་ཁོ་ཤེས་སྒྲིབ་མ་རེད་ཟེར་བ་རེད། ད་དེ་ནི་བག་ཆགས་གཉིས་པ་དེ་འདི་རེད་པ། རང་འབྲས་འཇུག་ཤེས་དུ་ལ་བདེན་སྣང་འཁྲུལ་བའི་ཆ་སྐྱེད་པའི་ས་བོན་གྱི་ཉེར་ལེན་གྱི་རྒྱུར་གྱུར་པ་ཡིན་མཁན། ཉོན་མོངས་པའི་བག་ཆགས་ཡིན་མཁན་ཡིན་ན་ཡང་ཉོན་སྒྲིབ་མ་རེད་ཟེར། མདོར་ན་ཉོན་མོངས་པའི་ས་བོན་ལ་ཉོན་སྒྲིབ་ཀྱིས་ཁྱབ་ཀྱང་ཉོན་མོངས་པའི་བག་ཆགས་ལ་དེ་ནི་ཉོན་སྒྲིབ་ཡིན་པས་མ་ཁྱབ་ཟེར་བ་རེད། དེ་རེད། ད་དེ་འདྲའི་ཤེས་སྒྲིབ་ས་བོན་གྱི་ཆ་དེ་ལ་དེ་ནས་མཚམས་མཚམས་ལ་གཉིས་སྣང་འཁྲུལ་བའི་བག་ཆགས་ཟེར་གྱི་རེད་ཟེར། ད་ལྟ་ཀུན་མཁྱེན་འདི་ནས་གསུང་ཡས་དེ་རེད། ད་ལྟ་གཉིས་སྣང་ཉོན་མོངས་པའི་བག་ཆགས་ཟེར་བ་དང་དེ་དེ་གཅིག་པ་རེད། གཉིས་སྣང་འཁྲུལ་བའི་བག་ཆགས་ཟེར་གྱི་རེད། དེ་ཡིན་དུས་ད་ལྟ་སྡོམ་ཡོང་དུས་གང་ལ་རྗེ་རིན་པོ་ཆེ་གིས་དབུ་མ་དགོངས་པ་རབ་གསལ་དང་། དང་དེ་ནས་དྲང་ངེས་ལེགས་བཤད་སྙིང་པོ་གཉིས་ནས་བྱུང་བ་དེ་ཚོ་ཚིག་བསྡུས་བསྡུས་ཞེ་པོ་རེད་དེ་བ་རེད། རེད་དེ། མཁས་གྲུབ་གཅིག་གིས་སྟོང་ཐུན་སྐལ་བཟང་མིག་འབྱེད་དེ་ལ་འགྲེལ་བ་མདོར་བྱས་ནས་འཁྱེར་འགྲོ་དུས་ཨ་ནི། ད་ལྟ་དེ་དགོངས་པ་རབ་གསལ་དང་དེ་ནས་དྲང་ངེས་ལེགས་བཤད་གཉིས་ཀ་ནས་གསུངས་པའི་ཉོན་མོངས་པའི་བག་ཆགས་ཟེར་བ་དེ་ཤེས་སྒྲིབ་མངོན་གྱུར་བ་རེད། དེའི་འབྲས་བུ་ཤེས་སྒྲིབ་ས་བོན་རེད། དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་ཟེར་གྱི་དེ་ཉོན་མོངས་ཤེས་སྒྲིབ་མངོན་གྱུར་བ་ཆགས་སོང་བ་རེད། ད་ཡིན་དུས་ད་ང་རང་ཚོ་བསམ་བློ་གཏོང་ཕྱོགས་འདྲ་པོ་བྱས་ན། ཤེས་སྒྲིབ་ཟེར་མཁན་དེ་རྗེ་རིན་པོ་ཆེའི་དགོངས་པ་ལ་གཙོ་བོ་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ཅིག་གི་སྟེང་དུ་འགྲོ་གི་ཡོད་རེད། ད་དེ་ལ་དབྱེ་ན་གཉིས་ཡོད་གསུང་གི་རེད། དེ་ནས་ཉོན་མོངས་པའི་བག་ཆགས་དང་དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་ཟེར་གི་རེད། དེ་རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོ་དང་རྣམ་བཤད་དགོངས་པ་རབ་གསལ་ལ་བྱུང་བ་རེད། འདིའི་དོན་དག་བཤད་འགྲོ་དུས་གང་ལ། མཁས་གྲུབ་གཅིག་གི་སྟོང་ཐུན་སྐལ་བཟང་མིག་འབྱེད་ནང་ལ། ཉོན་མོངས་པའི་བག་ཆགས་ཟེར་བ་ཡིན་ན་ཤེས་སྒྲིབ་ཀྱི་ས་བོན་རེད། དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་ཟེར་ན་ཤེས་སྒྲིབ་མངོན་གྱུར་བ་ལ་ཟེར་གྱི་རེད་ཟེར་བ་རེད། ད་མདོར་ན་ཤེས་སྒྲིབ་མངོན་གྱུར་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། མིག་གི་རྣམ་ཤེས་ལ་བདེན་པར་སྣང་བའི་བདེན་སྣང་འཁྲུལ་པའི་ཆ་དེ། རྣ་བའི་རྣམ་ཤེས་ལ་བདེན་པར་སྣང་བའི་བདེན་སྣང་འཁྲུལ་པའི་ཆ། དེ་ནས་སྣའི་རྣམ་ཤེས་ལ་བདེན་པར་སྣང་བའི་བདེན་སྣང་འཁྲུལ་པའི་ཆ། ལྕེའི་རྣམ་ཤེས་ལ་བདེན་པར་སྣང་བའི་བདེན་སྣང་འཁྲུལ་པའི་ཆ། ལུས་ཀྱི་རྣམ་ཤེས་ལ་བདེན་པར་སྣང་བའི་བདེན་སྣང་འཁྲུལ་པའི་ཆ། ཡིད་ཀྱི་རྣམ་ཤེས་ལ་བདེན་པར་སྣང་བའི་བདེན་སྣང་འཁྲུལ་པའི་ཆ་དེ་ལ་ཤེས་སྒྲིབ་མངོན་གྱུར་བ་ཟེར་གྱི་རེད་ཟེར་གྱི་རེད། ད་འདིའི་ཉེར་ལེན་གྱི་རྒྱུ་ཡིན་མཁན། དེ་ནས་ཉོན་མོངས་པའི་བག་ཆགས་དེ་ལ་ཤེས་སྒྲིབ་ཀྱི་ས་བོན་ཟེར་གྱི་རེད་ཟེར། ཨོ་ད་དེ་འདྲ་ཅིག་འགྲོ་གི་འདུག་བ། དེ་འདྲ་ཅིག་འགྲོ་གི་རེད། ད་འདི་འདྲའི་སྐབས་དུ་ད་ཤེས་སྒྲིབ་ཟེར་དེ་ང་རང་ཚོ་དང་མ་འདྲ་བར་དཀའ་ལས་ཁག་པོ་ཅིག་ཆགས་སོང་བ་རེད། ད་འདྲ་འདི་རེད། ད་འདི་ལ་མཁས་པ་དེ་ཚོ་གི་བསམ་ཚུལ་སྣ་ཚོགས་ཡོང་གི་འདུག་བ། རྗེ་རིན་པོ་ཆེ་གི་དགོངས་པ་རབ་གསལ་དང་དྲང་ངེས་ལེགས་བཤད་སྙིང་པོ་གཉིས་བྱས། མཁས་གྲུབ་གཅིག་གི་སྟོང་ཐུན་སྐལ་བཟང་མིག་འབྱེད་ལ་གསལ་པོ་ཞེ་པོ་ཅིག་བཟོས་པ་རེད་དེ། ཨ་ནི་གྲྭ་ཚང་གི་ཡིག་ཆ་དེ་ཚོ་རྩ་ནས་མ་མཐུན་པ་ཡོང་གི་འདུག་ད་དེ་ན་པཎ་ཆེན་བསོད་ནམས་གྲགས་པས་གསུངས་དུས། འཇུག་ཤེས་དྲུག་ལ་བདེན་སྣང་གི་ཆ་དེ་ཤེས་སྒྲིབ་ཡིན་པ་ཁོང་ཁས་ལེན་གྱི་མེད་གསུངས་འདུག་དེ་ནི་ད་ཡིན་དུས་པ་ན་ཤེས་སྒྲིབ་མངོན་གྱུར་པ་གི་ཤེས་སྒྲིབ་གོ་ཆོད་ཀྱི་མ་རེད་ཟེར་བ་རེད། གཅིག་རེད། ཤེས་སྒྲིབ་ཀྱིས་བསྡུས་ན་ཤེས་སྒྲིབ་ཡིན་པས་མ་ཁྱབ་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ། མཁས་གྲུབ་གཅིག་གི་སྟོང་ཐུན་སྐལ་བཟང་མིག་འབྱེད་ནང་ལ། ཤེས་སྒྲིབ་ལ་དབྱེ་ན་མངོན་གྱུར་དང་ས་བོན་གཉིས་ཅེས་གསུངས་བཞིན་དུ། པཎ་ཆེན་བསོད་ནམས་གྲགས་པས་གསུངས་ན། འཇུག་ཤེས་དྲུག་ལ་བདེན་སྣང་གི་ཆ་དེ་ད་ལྟའི་ཞུས་པ་ནང་བཞིན་ཁོང་ཤེས་སྒྲིབ་ཡིན་པ་རེད་ཁས་ལེན་ཐུབ་ས་མ་རེད་ཟེར་བ་རེད། དེ་ནས་ཤེས་སྒྲིབ་མངོན་གྱུར་པ་དེ་ཤེས་སྒྲིབ་ཀྱི་གོ་ཆོད་ཀྱི་མ་རེད་ཟེར་བ་རེད། ཨ་ནི། དེ་ན་དེ་ཤེས་སྒྲིབ་ཀྱིས་བསྡུས་ན་ཤེས་སྒྲིབ་ཡིན་པས་ཁྱབ་པ་མི་འདུག་ཟེར་བ་རེད། དེ་འདྲ་གཅིག་གསུངས་འདུག་ད་རེད། དེ་ནས་སེ་ར་རྗེ་བཙུན་གསུངས་འདུག་སེ་ར་རྗེ་བཙུན་གྱིས་ཇི་ལྟར་ཤེས་སྒྲིབ་ལ་མངོན་གྱུར་དང་ས་བོན་གྱི་ཆ་གཉིས་ཡོད་རེད་ཟེར་བ་རེད། དེ་གཉིས་ཀ་ཤེས་སྒྲིབ་ཡིན་པར་ཁས་ལེན་གྱི་ཡིན་གསུངས་པ་རེད། ད་དེ་པཎ་ཆེན་བསོད་གྲགས་དང་རྦད་མ་མཐུན་པ་ཆགས་པ་རེད། ག་རེ་ཟེར། པཎ་ཆེན་བསོད་གྲགས་ཤེས་སྒྲིབ་མངོན་གྱུར་དེ་ཤེས་སྒྲིབ་གོ་ཆོད་ཀྱི་མེད་ཟེར་གྱི་རེད་བ། སེ་ར་རྗེ་བཙུན་གསུངས་དུས་ཤེས་སྒྲིབ་མངོན་གྱུར་དང་ས་བོན་ཆ་གཉིས་ཀ་ཤེས་སྒྲིབ་ཡིན་པར་ཁས་ལེན་བྱེད་ཀྱི་ཡིན་ཟེར་གྱི་རེད། ད་ཡིན་ན་ཡང་ད་ཤེས་སྒྲིབ་དང་ཤེས་པའི་གཞི་མཐུན་ཡོད་དམ་མེད་ཟེར་ན། སེ་ར་རྗེ་བཙུན་གྱིས་ཤེས་སྒྲིབ་དང་ཤེས་པའི་གཞི་མཐུན་ཁས་ལེན་གྱི་མེད་ཟེར་བ་རེད། ད་བྱས་ཙང་དེ་ཡིན་དུས་དེ་ནི་ཕུང་པོ་ལྔའི་ནང་ལ་གཅིག་ནང་ལ་ཚུད་དགོས་རེད་བ། ད་ལྟ་དེ་ཤེས་སྒྲིབ་དེ། ང་རང་ཚོ་ཡིན་ན་ད་ ཁོ་འདི་རེད་བ། ག་སོ་སེམས་ཀྱི་ཐོག་ལ་འགྲོ་དགོས་རེད་བ་སྐྱོན་འདི། ཡིན་ནའི་ཁོ་ཚོ་ཟེར་དུས་ད་ལྟ་སེ་ར་རྗེ་བཙུན་ཟེར་དུས། ཤེས་སྒྲིབ་ལ་དབྱེ་ན་མངོན་གྱུར་དང་ས་བོན་གཉིས་ཡོད་རེད། ཡིན་ན་ཡང་ཤེས་སྒྲིབ་དང་ཤེས་པའི་གཞི་མཐུན་ཁས་ལེན་ཐུབ་ས་མ་རེད་ཟེར་བ་རེད། ད་འོ་ན་ཤེས་སྒྲིབ་མངོན་གྱུར་པའི་མཚན་གཞི་ག་རེ་བྱེད་དགོས་རེད་ཟེར་ན། གཉིས་སྣང་འཁྲུལ་པའི་ཆ་ཟེར་བ་དེ་ཁ་ཐུག་གོ་ཡ་མི་འདུག་འོ་ན་ག་འདྲ་གོ་དགོས་རེད་ཟེར་ན། དེ་ནས། གཉིས་སྣང་འཁྲུལ་པའི་ཆ་ཟེར་མཁན་དེ་ཤེས་སྒྲིབ་མངོན་གྱུར་པ་རེད་གསུང་གི་འདུག་བ། ཡིན་ན་དེ་བདེན་རྣམ་རང་ལ་མི་འཇོག་པར། བདེན་རྣམ་ཅན་གྱི་ཤེས་པའི་སྟེང་ན་ཡོད་པའི་འཁྲུལ་པའི་ཆ་གཅིག་ལ་འཇོག་དགོས་རེད་གསུངས་པ་རེད། བྱས་ཙང་དེ་སེ་ར་རྗེ་བཙུན་གསུང་ཡས་དེ་བསོད་གྲགས་དང་མ་མཐུན་པ། སེ་ར་སྨད་ཀྱི་ཡིག་ཆ་ནས་མཁས་གྲུབ་བསྟན་དར་ཟེར་མཁན་དེ་གསུངས་ན། ཤེས་སྒྲིབ་ལ་མངོན་གྱུར་དང་བག་ཆགས་གཉིས་ཡོང་གི་རེད་ཟེར་བ་རེད། ད་དེ་ནས་ཤེས་སྒྲིབ་མངོན་གྱུར་ལ་གཉིས་ཡོང་གི་རེད་ཟེར་བ་རེད། གཉིས་སྣང་འཁྲུལ་པའི་ཆ་གཅིག་དང་། དེ་ནས་འོ་ད་གཉིས་སྣང་འཁྲུལ་པའི་ཆ་གཅིག་དང་རྨོངས་པས་བསྡུས་པའི་དེ་ནས་རྨོངས་པས་བསྡུས་པའི་ཤེས་སྒྲིབ་མངོན་གྱུར་པ་ཡོང་གི་རེད་ཟེར་བ་རེད། རེད། ད་འོ་ན་དེ་ནས་གཉིས་སྣང་འཁྲུལ་པའི་ཆ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། འཇུག་ཤེས་དྲུག་ལ་བདེན་གྲུབ་སྣང་བ་ལ་འཇོག་དགོས་རེད་ཟེར་དེ་སེ་ར་རྗེ་བཙུན་དང་རྦད་མ་འདྲ་བ་ཆགས་སོང་རེད། སེ་ར་རྗེ་བཙུན་གྱིས་གཉིས་སྣང་འཁྲུལ་པའི་ཆ་ཟེར་གི་དེ་ཤེས་སྒྲིབ་རེད་དེ། བདེན་རྣམ་རང་ལ་མི་འཇོག་བདེན་རྣམ་ཅན་གྱི་ཤེས་པའི་སྟེང་ན་ཡོད་པའི་འཁྲུལ་པའི་ཆ་ཞིག་ལ་འཇོག་གི་ཡིན་གསུང་བ་རེད་དེ། མཁས་གྲུབ་བསྟན་དར་བས་ཟེར་དུས་གང་ལ་དེ་ནས་གཉིས་སྣང་འཁྲུལ་པའི་ཆ་ཟེར་ན། དེ་ནས་འཇུག་ཤེས་དྲུག་ལ་བདེན་གྲུབ་སྣང་བ་ལ་འཇོག་དགོས་རེད་ཟེར་བ་རེད། ད་ཤེས་སྒྲིབ་ཀྱིས་བསྡུས་པའི་རྨོངས་པ་ཟེར་མཁན་དེ་དེ་ནས་ད་ཡུལ་གྱི་རབ་དབྱེ་རྒྱ་ཆེན་པོ། དུས་ཀྱི་རབ་དབྱེ་རྒྱ་ཆེན་པོ། སྣང་བའི་རབ་དབྱེ་རྒྱ་ཆེན་པོ་ལ་རྨོངས་པའི་སེམས་བྱུང་གཅིག་ལ་ཡོང་གི་རེད། ཨ་ནི་ཕྲ་བའི་གནས་ལུགས་ཕྲ་ཞིང་ཕྲ་བ་ལ་རྨོངས་པའི་སེམས་བྱུང་གཅིག་ལ་ཡོང་གི་རེད། དེ་འདྲའི་ཤེས་སྒྲིབ་ཀྱིས་བསྡུས་ཀྱི་རྨོངས་པ་དེ་དགྲ་བཅོམ་པའི་རྒྱུད་ལ་ཡང་འབྱུང་ཆོག་གི་རེད་ཟེར་བ་རེད། བྱས་ཙང་ཤེས་སྒྲིབ་དང་ཤེས་པའི་གཞི་མཐུན་ཡིན་པར་ཁོང་ཁས་ལེན་བྱེད་ཀྱི་ཡིན་ཟེར་བ་རེད། དེ་ནི་སེ་ར་རྗེ་བཙུན་དང་རྦད་མ་མཐུན་པ་ཅིག་ཆགས་སོང་བ་རེད། སེ་ར་རྗེ་བཙུན་གསུངས་ན་ཤེས་སྒྲིབ་དང་དེ་ནི་ཤེས་པ་གཞི་མཐུན་ཁས་ལེན་ཐུབ་ས་མ་རེད་གསུངས་པ་རེད། ཨ་ནི་ད་ལྟ་འདི་གི་མཁས་གྲུབ་བསྟན་དར་ཟེར་དུས་ཤེས་སྒྲིབ་དང་ཤེས་པའི་གཞི་མཐུན་ཁས་ལེན་ཐུབ་ས་མ་རེད། ཁས་ལེན་ཐུབ་ས་རེད་ཟེར་བ་རེད། ད་མཁས་གྲུབ་བསྟན་དར་དེ་མ་མཐུན་ཆེ་ཤོས་དེ་རྗེ་རིན་པོ་ཆེའི་ཡིག་ཆ་དང་ཁོང་གིས་གསུངས་ན། ཤེས་སྒྲིབ་སྤོང་བའི་མ་མཐའི་ས་མཚམས་དེ་ས་དང་པོ་ནས་འགོ་བཙུགས་ཐུབ་རེད་ཟེར་གྱི་འདུག་དེ་རྗེ་རིན་པོ་ཆེ་དང་རྦད་ད་དགེ་ལུགས་པ་ཁ་ཤས་ཐོས་པ་གཞན་དགེ་ལུགས་པ་ཚང་མ་རྗེ་གང་གསུང་འདྲ་བོ་ཡིན་པའི་ཁྱབ་པ་ཡོད་ས་མ་རེད། ད་རྗེ་རིན་པོ་ཆེ་ཤེས་སྒྲིབ་སྤོང་བའི་མ་མཐའི་ས་མཚམས་དེ་ས་བརྒྱད་པ་ནས་ཡིན་གསུང་གི་ཡོད་རེད་བ། ཁོང་གིས་གསུངས་ན། ས་དང་པོ་ནས་10པའི་བར་དུ་བར་ཆད་མེད་ལམ་10ཡོད་རེད། དེའི་གི་རང་རང་གི་ངོ་སྐལ་དུ་གྱུར་པའི་སྤང་བྱ་ཤེས་སྒྲིབ་རེ་རེ་ཡོད་རེད། འགོ་ས་དང་པོ་ནས་བཙུགས་ན་འགྲིག་རེད་གསུངས་འདུག་ཨོ་དེ་རེད། དེ་རེད། ད་དེ་ཡིན་དུས་འཇམ་དབྱངས་བཞད་པས་གསུངས་དུས་ཤེས་སྒྲིབ་དང་ཤེས་པའི་གཞི་མཐུན་ཆོག་གི་རེད་ཟེར་བ་རེད། རེད། ད་དེ་ཡིན་དུས་ཤེས་སྒྲིབ་ངོ་མ་དེ་གཉིས་སྣང་འཁྲུལ་པའི་ཆ། ཤེས་སྒྲིབ་ངོ་མ་དེ་གཉིས་སྣང་འཁྲུལ་པའི་ཆ་སྐྱེས་པའི་བག་ཆགས་ཕྲ་མོ་དེ་ལས་བྱུང་བ་རེད། དང་། ཨ་ནི་དེ་ལས་བྱུང་བའི་བདེན་སྣང་གཉིས་ཀ་རེད་ཟེར་བ་རེད། ད་ཁོང་གིས་གཉིས་ཀ་ཤེས་སྒྲིབ་མཚན་ལྡན་དུ་ཁས་བླངས་ཟེར་བ་རེད། ཤེས་སྒྲིབ་ངོ་མ་འདྲ་བོ་དེ། ད་ལྟ་དེ་གཉིས་སྣང་འཁྲུལ་པའི་ཆ་སྐྱེས་པའི་བག་ཆགས་ཕྲ་མོ་ད་གིན་ཤེས་སྒྲིབ་ས་བོན་ཟེར་དེ་ཡང་ཤེས་སྒྲིབ་རེད། ཨ་ནི་དེ་ལས་བྱུང་བའི་འཇུག་ཤེས་དྲུག་ལ་ཡོད་པའི་བདེན་སྣང་གི་ཆ་དེ་ཡང་ཤེས་སྒྲིབ་ཡིན་ཟེར་བ་རེད། ད་དེ་རེད། བྱས་ཙང་དེ་ཡིན་དུས་ག་ལ་ཨ་ནི་མཁས་པ་དེ་ཚོ་གི་བསམ་ཚུལ་དེ་མ་མཐུན་པ་ཅིག་ཡོང་གི་འདུག་རྗེ་རིན་པོ་ཆེ་ཡིག་ཆའི་སྟེང་དུ་ཕྱིན་པ་ཡིན་ན་དེ་འདྲ་རེད་འདུག་ཨོ་དེ་རེད། བྱས་ཙང་དེ་ང་ཚོ་ཤེས་སྒྲིབ་ཟུང་འཇུག་སྐོར་དེ་དེ་འདྲས་བཤད་པ་རེད། མདོར་ན། འདི་རེད་བ། ཉོན་མོངས་པའི་བག་ཆགས་དང་། དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆའོ་ཟེར་དུས་ག་ལ། དེ་ནས་ཉོན་མོངས་པའི་བག་ཆགས་ཟེར་ན། ཉོན་མོངས་པའི་བག་ཆགས་ཚང་མ་ལ་བཤད་ཀྱི་ཡོད་མ་རེད། འདི་སྐབས་སུ་ཉོན་མོངས་བག་ཆགས་ཟེར་ན། དེ་ནས་རང་རྒྱུ་བག་ཆགས་འཇོག་བྱེད་ཉོན་མོངས་པའི་སྒྲིབ་པ་ལས་བྱུང་། རང་འབྲས་ཤེས་སྒྲིབ་མངོན་གྱུར་པ་སྐྱེད་པའི་ཉེར་ལེན་གྱི་རྒྱུར་གྱུར་པ། མཚམས་མཚམས་ལ་དེ་ནས་གཉིས་སྣང་འཁྲུལ་པའི་བག་ཆགས་ཟེར་བ་དེ་ཨ་ནི་ཡིན་ཟེར་བ་རེད། ད་དེ་རེད། ཤེས་སྒྲིབ་ས་བོན་གྱི་ཆ་དེ་རེད། ད་དེ་ལྟ་བུའི་ཉོན་མོངས་བག་ཆགས་དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་སྟེ། འཇུག་ཤེས་དྲུག་ལ་བདེན་པར་བདེན་གྲུབ་ཏུ་སྣང་བ་དེ་ལ་ཨ་ནི་ཤེས་སྒྲིབ་མངོན་གྱུར་པ་ཟེར་དེ་རེད་ཟེར་བ་རེད། ད་འདི་རེད། འདི་གི་ད་རྗེའི་ལུགས་ཀྱི་ཤེས་སྒྲིབ་ཡོངས་རྫོགས་བསྡུས་ནས་བཤད་སོང་། བསྡུས་ནས་བཤད་ཀྱི་འདུག་སྟེ། ཡང་ད་ལྟ་དེ་འཇམ་དབྱངས་དགའ་ལུགས་ཀྱིས་འགྲིག་མི་འདུག་གསུངས་འདུག་འདི་ལ། དེ་ནས་འཇམ་དབྱངས་དགའ་ལུགས་ཀྱི་གོ་ལན་ཤོག་ལྡེབ་532ཀྱི་ཡིག་ཕྲེང་དང་པོ་ནས་ཡིག་ཕྲེང་10པའི་བར་དུ་ཨ་ནི་མང་པོ་ཞེ་པོ་བཤད་ཤག་མདོར་ན་ལབ་ཡ་འདི་རེད། དེ་ནས་ ཁྱོད་རང་ལབ་པའི་དེ་རྗེ་རིན་པོ་ཆེ་གི་ཤེས་སྒྲིབ་སྐོར་དེ་ཆ་ཚང་བ་ཅིག་མི་འདུག་ཞིབ་ཆ་མི་འདུག་ཟེར་བ་རེད། ཞིབ་ཆ་མི་འདུག་ཟེར་བ་རེད། བྱས་ཙང་དེ་རེད། འདི་དགོས་ཡ་མེད་པ་འདྲ་བོ་རེད། ཁོ་རང་གིས་ག་ཚོད་ཤེས་རུང་མ་ཤེས་རུང་། ཁོ་རང་གིས་ག་ཚོད་ཤེས་རུང་མ་ཤེས་རུང་། རྗེ་རིན་པོ་ཆེ་གི་ད་ལྟ་དེ་དགོངས་པ་རབ་གསལ་ད་ལྟ་ང་ཚོ་ལ་མཇལ་རྒྱུ་ཡོད་རེད། དྲང་ངེས་ལེགས་བཤད་སྙིང་པོ་ཡང་ང་ཚོ་མཇལ་རྒྱུ་ཡོད་རེད། མཁས་གྲུབ་རྗེ་གི་སྟོང་ཐུན་སྐལ་བཟང་མིག་འབྱེད་ང་ཚོ་མཇལ་རྒྱུ་ཡོད་རེད། འདི་ལས་ལྷག་པ་ཅིག་ཤེས་སྒྲིབ་ཀྱི་དོན་བསྡུས་སོང་ན། ཉོན་མོངས་པའི་བག་ཆགས་དང་དེའི་འབྲས་བུར་གྱུར་པའི་གཉིས་སྣང་འཁྲུལ་པའི་ཆ་ཟེར། འདི་ལས་ལྷག་ཅིག་བཤད་རྒྱུ་ཡོད་མ་རེད། བྱས་ཙང་བཤད་རྒྱུ་མེད་པ་རེད། ཁོ་གི་དེ་ནི་ད་ག་སེ་ལབ་པའི་མེད་དུས་ཨ་ནི་ད་ག་སེ་སྙད་བརྐོ་མེད་ན་བརྐོ་གི་མེད་ན་སྙད་བརྐོ་མདོག་ཁ་པོ་བྱས་སོང་བ་རེད། བརྒྱ་བཤད་སྟོང་བཤད་ག་རེ་བྱེད་དགོས་ན་ཡིག་ཕྲེང་དང་པོ་ནས་ཡིག་ཕྲེང་10པའི་བར་དུ་མང་པོ་ག་ཚོད་བཤད་ན་ཡང་སྐུ་གྱོང་རང་རེད་དེ། དོན་དག་མེད་པའི་བརྗོད་རྒྱུས་ཕོངས་པའི་གཏམ་ཟེར་དེ་རེད། ལབ་པའི་མེད་དུས་ལབ་མདོག་བྱས་རེད་བ། བྱས་ཙང་གལ་སྲིད་ད་ཀུན་མཁྱེན་གྱིས་ཉོན་མོངས་པའི་བག་ཆགས་དང་དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་ཤེས་སྒྲིབ་ལ་འགྲིག་གི་མེད་ན། ཨ་ནི་དྲང་ངེས་ལེགས་བཤད་སྙིང་པོའི་ཉོན་མོངས་པའི་བག་ཆགས་ཐམས་ཅད་ཤེས་སྒྲིབ་ཡིན་ཏེ། དེའི་འབྲས་བུ་གཉིས་སྣང་འཁྲུལ་པའི་ཆ་ཐམས་ཅད་དེར་འདུ་ཟེར། འདི་ལ་ཡང་སྐྱོན་བརྗོད་འདྲ་བོ་ཡོད་རེད། བྱས་ཙང་འདི་ཡིན་དུས་དྲང་ངེས་ལེགས་བཤད་སྙིང་པོ་དང་གཅིག་དགོངས་པ་རབ་གསལ་ན་གང་བྱུང་བ་ནང་བཞིན་འདི་ནང་ལ་བཤད་སོང་བ་རེད། འདིའི་དོན་དག་དེ་མཁས་གྲུབ་རྗེ་གིས་གསུང་ཡ་ད་ག་རང་རེད། འདི་ཆ་ཚང་བཤད་སོང་བ་ཡིན་དུས་བཤད་བཤད་འདུག་ཨ་ནི་སྙད་བརྐོ་བསྡད་པ་ཡིན་ན་ད་འདི་སྙད་བརྐོ་མཁན་དེ་བསམ་བློ་བཏང་སྟངས་མེད་པར་ཡིན་གྱི་མ་གཏོགས་གཞན། ཏག་ཏག་ཁོ་རང་འགྲོ་བཞིན་འདུག་ཁྱོད་འགྲོ་གི་མི་འདུག་ལབ་ན་སྨྱོན་པའི་སྐད་ཆ་རེད་བ། དཔེར་ན་མི་གཅིག་ལམ་ལ་ཏག་ཏག་འགྲོ་བཞིན་ན་ཁྱོད་ལམ་ལ་འགྲོ་གི་མི་འདུག་དེ་ནས་ཤིང་ནགས་ཀྱི་འགྲོ་གི་འདུག་ལབ་ཤེས་པ་ན་སྙད་བརྐོ་ཡའི་སྐད་ཆ་འདྲ་བོ་རེད་བ། དེ་ནང་བཞིན་ཀུན་མཁྱེན་གྱིས་འདི་ནང་ན་ཉོན་མོངས་པའི་བག་ཆགས་དང་དེའི་འབྲས་བུར་གཉིས་སྣང་འཁྲུལ་པའི་ཆ་ཟེར་ཏེ། རྗེའི་ལུགས་ཀྱི་ཤེས་སྒྲིབ་ཡོངས་རྫོགས་བསྡུས་འདི་བཤད་སོང་། ཚིག་སྣ་བསྡུས་ནས། ཨ་ནི། ཚིག་སྣ་ཡོངས་རྫོགས་བསྡུས་ནས་སྙིང་པོ་དོན་དེ་འདིར་བཤད་སོང་། འདི་ནས་བཤད་བཞིན་དུ་ཨ་ནི་ཡིག་ཕྲེང་མང་པོ་སྙད་བརྐོ་བསྡད་པ་ནི་ཆོ་མེད་པའི་སྐད་ཆ་རེད། བྱས་ཙང་འདི་ནི་བརྗོད་རྒྱུས་ཕོངས་པའི་གཏམ་གོ་རྒྱུ་མེད་པ་དེ་རེད་དུས་འདི་ལ་ལན་སྤྲད་མ་ཐུབ་གང་ཡང་ཡོད་མ་རེད། བྱས་ཙང་དེ་རེད། ཨོ་དེ་བྱས་ཙང་འདི་ཡིན་རེད། ད་ལྟ་འདི་གི་སྒྲིབ་གཉིས་ཀྱི་ངོས་འཛིན་ཟེར་ཏེ་ཕྱིན་པ་རེད། ད་དེ་ནས་སྒྲིབ་གཉིས་ངོས་འཛིན་ཕྱིན་པ་རེད་བ། ད་གཉིས་པ་བདག་གཉིས་ཀྱི་ངོས་འཛིན་ཟེར་ཏེ། གཉིས་པ་བདག་གཉིས་ངོས་འཛིན། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཡིད་ཀྱི་རྣམ་པར་ཤེས་པ་གང་ཟག་ཏུ་འདོད་ཅིང་། འདི་པའི་ལུགས་ཀྱི་ངོས་འཛིན་གྱི། འདི་པའི་ལུགས་ཀྱི་ངར་འཛིན་ལྷན་སྐྱེས་ཀྱི་ངའོ་སྙམ་དུ་བཟུང་བའི་དམིགས་ཡུལ་ནི་ང་ཙམ་ཡིན་ཞིང་། འཛིན་སྟངས་གཟུང་བྱ་བདེན་པར་གྲུབ་པ་ཡིན་ཏེ། དང་པོ་ནི་གང་ཟག་ཡིན་ལ། གཉིས་པ་ནི་བདག་ཡིན་ལ། ཕྱི་མ་ནི་གང་ཟག་བདག་ཡིན་ནོ། ལ་སོགས་པ་སྟེ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་ལྟ་འདིར་བ་རྟོག་གེ་འབར་བ་རེད། རྟོག་གེ་འབར་བ། སྡེ་དགེ་བསྟན་འགྱུར། དབུ་མ། རྫ། ལྡེབ་གྲངས་80ཐམ་པ་ནས་འདི་གསུངས་པ་ལ། འདི་ལྟར་ཁོ་བོ་ཅག་ཐ་སྙད་དུ་རྣམ་པར་ཤེས་པ་ལ་བདག་གི་སྒྲ་དངོས་སུ་འདོགས་ཏེ། འདི་ལྟར་རྣམ་པར་ཤེས་པ་ན་ཡང་སྲིད་པ་ལེན་པའི་ཕྱིར་རོ། ལེན་པའི་ཕྱིར་བདག་ཡིན་ནོ་ཞེས་གསུངས་པ་ཡིན་དུས། ཨ་ནི་ལེགས་ལྡན་འབྱེད་ཀྱིས་ཡིད་ཀྱི་རྣམ་པར་ཤེས་པ་ཁོ་རང་གང་ཟག་ཡིན་པར་ཁས་བླངས་པ་རེད་ཟེར་བ་རེད། ཨ་ནི་འདི་པའི་ལུགས་ཀྱི་ངར་འཛིན་ལྷན་སྐྱེས་ཀྱི་ངའོ་སྙམ་དུ་བཟུང་བ་ན་ཟེར་ན། ངར་འཛིན་ལྷན་སྐྱེས་ཀྱི་ང་སྙམ་དུ་བསམ་འགྲོ་དུས་གང་ལ། ཨ་ནི་ངར་འཛིན་ལྷན་སྐྱེས། དེ་ནི་དེ་ལ་དམིགས་ཡུལ་ནི་ང་ཙམ་ཡིན་ཟེར། ངར་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ་དེ་ང་རང་རེད་དེ་བ་རེད་ཟེར། དམིགས་ཡུལ་ང་རེད། འཛིན་སྟངས་གཟུང་བྱ་དེ། འཛིན་སྟངས་གཟུང་བྱ་ཟེར་ན་རྣམ་པའི་ཡུལ་ལྟ་བུ། ད་ནམ་རྒྱུན་ང་ཚོ་བྱས་པས་ན་ཞེན་ཡུལ་དང་། དེ་ནས་སྣང་ཡུལ་ཟེར་བ་ལྟ་བུ་རེད། ད་དམིགས་ཡུལ་ཟེར་ན་ཞེན་ཡུལ། ད་ངར་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་འདྲ་པོ་དེ་ང་རེད་དེ་བ་རེད་ཟེར་བ་རེད། ཡིན་ན་ཡང་འཛིན་སྟངས་གཟུང་བྱ་ཟེར་ན་དེ་འདི་རེད་བ། གནས་སྐབས་ཀྱི་ཡུལ། དངོས་ཡུལ། སྣང་ཡུལ། བདེན་པར་གྲུབ་པ་ཡིན་པས་ཟེར་བ་རེད། བྱས་ཙང་དང་པོ། དམིགས་པའི་ཡུལ་ནི་གང་ཟག་ཀྱང་ཡིན། བདག་ཀྱང་ཡིན་ཟེར་བ་རེད། གཉིས་པ་འཛིན་སྟངས་ཀྱི་གཟུང་བྱ་བདེན་པར་གྲུབ་པ་ནི་དེ་ནི་གང་ཟག་བདེན་པར་གྲུབ་པ་ཡིན་ཟེར་བ་རེད། གང་ཟག་བདེན་པ། གང་ཟག་བདག་རེད། ད་བྱས་ཙང་དེ་ཡིན་དུས། ངར་འཛིན་ལྷན་སྐྱེས་ཀྱི་ངའོ་སྙམ་དུ། འདི་རེད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཡིད་ཀྱི་རྣམ་པར་ཤེས་པ་གང་ཟག་ཏུ་འདོད་ཅིང་ཟེར་ན། མདོར་ན་སློབ་དཔོན་ལེགས་ལྡན་འབྱེད་རྟོག་གེ་འབར་བ་ནས་གསུངས་པ་ནང་བཞིན། ཡིད་ཀྱི་རྣམ་ཤེས་དེ་གང་། ཡིད་ཀྱི་རྣམ་པར་གྲུབ་པ་ཡིད་ཀྱི་རྣམ་པར་ཤེས་པ་དེ་གང་ཟག་ཡིན་པ། བདག་ཡིན་པར་འདོད་ཀྱི་འདུག་ཟེར་བ་རེད། ཨ་ནི་དབུ་མ་ཐལ་འགྱུར་བ་འདི་པའི་ལུགས་ཀྱིས་ངར་འཛིན་ལྷན་སྐྱེས་ཀྱི་ངའོ་སྙམ་དུ་བཟུང་བ་ན་ཟེར་དུས། ངར་འཛིན་ལྷན་སྐྱེས་ཀྱི་ང་ཡིན་སྙམ་དུ་ཨ་ནི་བསམ་པའི་སྐབས་སུ། དེ་ལ་དམིགས་པའི་ཡུལ་ཟེར་ན་ངར་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་ང་ཙམ་རེད་དེ་བ་རེད་ཟེར་བ་རེད། འཛིན་སྟངས་ཀྱི་གཟུང་བྱ་ཟེར་ན་ངར་འཛིན་ལྷན་སྐྱེས་ཀྱི་གནས་སྐབས་ཀྱི་ཡུལ། དངོས་ཡུལ་ངོ་མ་འདྲ་པོ་དེ། དེ་ནི་ང་བདེན་པར་གྲུབ་པ། ང་བདེན་པར་གྲུབ་པ། གང་ཟག་བདེན་པར་གྲུབ་པ་དེ་ཡིན་པས། བྱས་ཙང་ངར་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ་ལམ་གྱི་ཞེན་ཡུལ། ཐ་སྙད་དུ་ཡོད་པའི་གང་ཟག་ཐ་སྙད་དུ་ཡོད་བདག་ཀྱང་ཡིན་ལ་ཟེར་བ་རེད། ཨ་ནི་འཛིན་སྟངས་ཕྱི་མ་འཛིན་སྟངས་ཀྱི་གཟུང་བྱ་ང་བདེན་པར་གྲུབ་པ་བདག་བདེན་པར་གྲུབ་པ་དེ་ལ་གང་ཟག་གི་བདག་ཟེར་བ་ཡིན་ཟེར་བ་རེད། ད་ཆོས་ཀྱི་བདག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དངོས་པོ་རྣམས་ལ་གཞན་ལ་རག་མ་ལས་པར་རང་དབང་དུ་གྲུབ་པ་ཡིན་ན་དེ་ཉིད་ལ་ཆོས་དེ་ཉིད་ལ་འཇོག་གོ་ཟེར་དུས། ཆོས་ཀྱི་བདག་ཟེར་ན་དངོས་པོ་རྣམས་ལ་གཞན་ལ་རག་མ་ལས་པར་རང་དབང་དུ་གྲུབ་པ་ཟེར་ན། དངོས་པོ་བདེན་པར་གྲུབ་པ་ཡོད་པ་ཡིན་ན། དངོས་པོ་བདེན་གྲུབ་དེ་ཉིད་ལ་ཆོས་ཀྱི་བདག་ཏུ་འཇོག་པ་རེད་ཟེར་བ་རེད། འོ་དེ་གི་བདག་གཉིས་ཀྱི་ངོས་འཛིན་དེ་ཕྱིན་པ་རེད། བདག་གཉིས་ངོས་འཛིན་བྱས། ད་གསུམ་པ་དེ་རེད་བ། ཐེག་པ་ཆེ་ཆུང་། གསུམ་པ་ཐེག་པ་ཆེ་ཆུང་། ཐེག་པ་ཆེ་ཆུང་གི་སྤངས་རྟོགས་ཁྱད་པར་བཤད་པ་རེད། ཐེག་པ་ཆེ་ཆུང་ཐམས་ཅད་ཀྱིས་ཀྱང་སྔར་བཤད་པ་ལྟར་གྱི་བདེན་པ་བཀག་པའི་སྟོང་ཉིད་རྟོགས་པར་མཚུངས་ཤིང་དེ་ལས་ལྷག་པའི་རྟོགས་བྱ་མེད་པས་ན་ལྟ་བ་ལ་ཁྱད་པར་མེད་པ་ཁོ་ནའོ་ཟེར་དུས། ཐེག་པ་ཆེ་ཆུང་ཐམས་ཅད་ཟེར་ན། ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། ཐེག་པ་ཆེན་པོ། སངས་རྒྱས་ཀྱི་ཐེག་པ་སྟེ། ཐེག་པ་ཆེན་པོ། ཐེག་པ་ཆེ་ཆུང་ཐམས་ཅད་ཀྱིས་ཀྱང་སྔར་བཤད་ཟིན་པ་ལྟར་དུ་བདེན་པ་བཀག་ཙམ་གྱི་སྟོང་ཉིད་མེད་དགག་དེ་རྟོགས་པར་མཚུངས་པ་རེད། བྱང་ཆུབ་སེམས་དཔའ་ནས་བཟུང་ནས་རྫོགས་པའི་སངས་རྒྱས་ཀྱི་བར་གྱི་ཐེག་ཆེན་ཡིན་ན་ཡང་། ཡུལ་གྱི་གནས་ལུགས་དེ་བདེན་སྟོང་དེའང་རྟོགས་པ་རེད། ཉན་ཐོས་དགྲ་བཅོམ་པ་ལྟ་བུ་ཡིན་ན་ཡང་ཡུལ་གྱི་གནས་ལུགས་དེ་བདེན་སྟོང་རྟོགས་པ་རེད། རང་རྒྱལ་དགྲ་བཅོམ་པ་ཡིན་ན་ཡང་ཡུལ་གྱི་གནས་ལུགས་དེ་བདེན་སྟོང་རྟོགས་པ་རེད་ཟེར་བ་རེད། ཅེས་འདི་རེད། ཨ་ནི་བྱས་ཙང་དེ་ཡིན་དུས་ཐེག་པ་ཆེན་ཐམས་ཅད་ཀྱིས་སྔར་བཤད་པ་ལྟར། བདེན་པ་བཀག་ཙམ་གྱི་སྟོང་ཉིད་མེད་དགག་དེ་རྟོགས་པར་མཚུངས་ཤིང་། སྟོང་ཉིད་མེད་དགག་དེ་ལས་ལྷག་པའི་རྟོགས་བྱ་ཐེག་པ་གསུམ་ལ་མེད་པས། དེ་ནི་ཐེག་པ་གསུམ་ཆར་ལ་ལྟ་བའི་ཁྱད་པར་མེད་པ་ཁོ་ནའོ། ཐེག་པ་གསུམ་ཆར་ལ་ལྟ་བ་མཐོ་དམན་གྱི་ཁྱད་པར་ཡོད་མ་རེད་ཟེར་བ་རེད། ཉན་ཐོས་ཀྱི་རྟོགས་བྱར་གྱུར་པའི་སྟོང་ཉིད་ལས་ལྷག་པ་ཅིག་རྫོགས་པའི་སངས་རྒྱས་ཀྱིས་རྟོགས་ཡོད་མ་རེད། ཨ་ནི་རང་རྒྱལ་དགྲ་བཅོམ་པའི་རྟོགས་བྱར་གྱུར་པ་ལས་ལྷག་པ་ཅིག་རྫོགས་པའི་སངས་རྒྱས་ཀྱིས་རྟོགས་ཡོད་མ་རེད། བྱས་ཙང་རྫོགས་པའི་སངས་རྒྱས་ཡིན་ནས་བཟུང་ནས་ལྟ་བ་མཐོ་བ་ཅིག་འགྲོ་དགོས་ཞེས་དང་། ཉན་རང་དགྲ་བཅོམ་ལྟ་བ་དམའ་བ་ཅིག་འགྲོ་དགོས་ཡོད་མ་རེད། ཉན་ཐོས་དགྲ་བཅོམ་ཡིན་ནའི་རེད། རང་རྒྱལ་དགྲ་བཅོམ་ཡིན་ནའི་རེད། རྫོགས་པའི་སངས་རྒྱས་ཡིན་ནའི་རེད། གསུམ་ཆར་གྱི་ཡུལ་གྱི་གནས་ལུགས་དེ་བདེན་སྟོང་དེ་རྟོགས་པ་རེད། དེ་ལས་ལྷག་པའི་རྟོགས་བྱ་ཟུར་པ་ཅིག་མེད་པ་ཡིན་དུས་ཐེག་པ་ཆེ་ཆུང་ཐམས་ཅད་ལ་ལྟ་བའི་ཁྱད་པར་ཡོད་མ་རེད་ཟེར་བ་རེད། བྱས་ཙང་ད་ཉན་ཐོས་མཐོང་ལམ་པ་ལྟ་བུ་ཡིན་ནའི་རེད། རང་རྒྱལ་རིགས་ཅན་གྱི་མཐོང་ལམ་པ་ལྟ་བུ་ཡིན་ནའི་རེད། ཨ་ནི་ས་དང་པོའི་བྱང་ཆུབ་སེམས་དཔའ་ལྟ་བུ་ཡིན་ནའི་རེད། ཚང་མ་ལ་རྟོགས་བྱ་ཡུལ་གྱི་གནས་ལུགས་བདེན་སྟོང་དེ་མ་གཏོགས་དེ་ལས་ལྷག་ཡོད་མ་རེད་ཟེར། འོ་ན་ཤེས་སྒྲིབ་སྤོང་ནུས་མི་ནུས་ཀྱི་ཁྱད་པར་མེད་པར་འགྱུར་རོ། ད་ཐེག་པ་ཧ་གོ་སོང་ཟེར་བའི་དོན་དག་ཐེག་པ་ཆེ་ཆུང་ཐམས་ཅད་ལ་དེ་ནི་རྟོགས་བྱ་ལྟ་བ་ལ་མཐོ་དམན་གྱི་ཁྱད་པར་མེད་པ་ཡིན་ན། དེ་ནི་ཐེག་པ་ཆེ་ཆུང་ཐམས་ཅད་ཤེས་སྒྲིབ་སྤོང་ནུས་མི་ནུས་ཀྱི་ཁྱད་པར་མེད་པར་འགྱུར་རོ་ཟེར་བ་རེད། འོ་ཐེག་པ་གསུམ་པོ་ཐམས་ཅད་ལ་ལྟ་བ་ལ་མཐོ་དམན་ཁྱད་པར་མེད་ན། ཐེག་པ་གསུམ་པོ་ཐམས་ཅད་ཀྱིས་ཡང་ན་ཤེས་སྒྲིབ་སྤོང་ཐུབ་པས་ཁྱབ། ཡང་ན་ཤེས་སྒྲིབ་སྤོང་མི་ནུས་པས་ཁྱབ་པ་འདྲ་བོ་ཆགས་མ་གཏོགས། ལྟ་བ་ལ་ཁྱད་པར་མེད་བཞིན་དུ་ཁ་ཤས་ཀྱིས་ཤེས་སྒྲིབ་སྤོང་ཐུབ་པ་ཞིག་དང་ཁ་ཤས་ཤེས་སྒྲིབ་སྤོང་མི་ཐུབ་དེ་འདྲ་ཡོང་དགོས་ས་མ་རེད་ཟེར་བ་རེད། དྲི་བ་བཏང་བྱུང་ན་ཨ་ནི་དེ་ལས་ལན་ག་སྤྲད་དགོས་རེད། འདི་ལན་སྤྲད་པ་རེད། འོ་ན་ཤེས་སྒྲིབ་སྤོང་ནུས་མི་ནུས་ཁྱད་པར་མེད་པར་འགྱུར་རོ། འོ་ན། དེ་ནས་འོ་ན་ཟེར་དུས་ད་ཐེག་པ་ཆེ་ཆུང་ཐམས་ཅད་ལ་ལྟ་བ་མཐོ་དམན་ཁྱད་པར་མེད་པ་ཐམས་ཅད་བདེན་སྟོང་མེད་དགག་རྐྱང་པ་རྟོགས་པར་ཁས་ལེན་པ་ཡིན་ན། ཨ་ནི་ཐེག་པ་ཆེ་ཆུང་ཐམས་ཅད་ནི་སྤང་བྱ་གཉིས་ཀྱི་ནང་ནས་ཤེས་སྒྲིབ་སྤོང་ནུས་མི་ནུས་ཀྱི་ཁྱད་པར་མེད་པར་འགྱུར་རོ་ཞེས་ཟེར་བཅུག་ན་ཟེར་བ་རེད། དེ་ནས་དེ་ལ་ལན། ལྟ་བ་ལ་གོམས་པ་ཡུན་རིང་ཐུང་དང་། ཁྱད་པར་ཡོད་རེད་ཟེར་བ་རེད། ཉན་ཐོས་དགྲ་བཅོམ་པ་གིས་ཤེས་སྒྲིབ་སྤོང་མི་ནུས་པ་རེད་བ། དེ་ནས་བྱང་ཆུབ་སེམས་དཔའ་ས་དང་པོ་གཅིག་གིས་ཤེས་སྒྲིབ་སྤོང་ཐུབ་པ་དེ་ག་བ་ལ་མཐོང་སོང་རེད་ཟེར་ན། བདེན་སྟོང་མེད་དགག་རྟོགས་པའི་ལྟ་བ་ལྟ་བུ་དེ་ལ་གོམས་ཆ་ཡུན་རིང་ཐུང་གི་ཁྱད་པར་ཡོད་རེད་ཟེར་བ་རེད། ཉན་ཐོས་དགྲ་བཅོམ་པ་དེ་སྟོང་ཉིད་རྟོགས་པའི་ལྟ་བ་ལ་གོམས་ཆ་ཤུགས་ཆུང་། དེ་ནས་འོ་ད་ག་སོ་རེད། བྱང་ཆུབ་སེམས་དཔའི་ས་དང་པོ་ལྟ་བུར་གནས་པ་དེས་སྟོང་ཉིད་རྟོགས་པའི་ལྟ་བ་ལ་གོམས་ཆ་ཤུགས་ཆེན་པོ་ཡོད་པ་ཡིན་དུས། ལྟ་བ་ལ་གོམས་པ་ཡུན་རིང་ཐུང་ཡོད་པ་ཡིན་དུས་ཤེས་སྒྲིབ་སྤོང་ནུས་མི་ནུས་ཀྱི་ཁྱད་པར་ཡང་ཡོང་གི་རེད་ཟེར་བ་རེད། ཡང་ན་དེ་ནས་སྙིང་རྗེ་དང་སེམས་བསྐྱེད་ཀྱི་ལ་སོགས་སྤྱོད་པའི་གྲོགས། སྤྱོད་པའི་གྲོགས་ཁྱད་པར། ཁྱད་པར་ཟེར་དུས་དེ་རུ་བ་ཁ་སོར་ནས། སྤྱོད་པའི་གྲོགས་ཁྱད་པར་གྱིས་ཟེར་དུས་དེ་ནས་ལྟ་བ་ལ་གོམས་པ་ཡུན་རིང་ཐུང་ཟེར་དུས་དེ་ནས་ཉན་ཐོས་དགྲ་བཅོམ་པ་ལྟ་བུ། སྟོང་ཉིད་རྟོགས་པའི་ལྟ་བ་ལ་གོམས་པ་ཡུན་ཐུང་ཐུང་། བྱང་ཆུབ་སེམས་དཔའ་ས་དང་པོ་བ་ལྟ་བུ་དེ་སྟོང་ཉིད་རྟོགས་པའི། ད་དེ་རེད། བྱང་ཆུབ་སེམས་དཔའ་ས་དང་པོ་ཟེར་མི་འདུག་ཤེས་སྒྲིབ་སྐད་ཆ་བཤད་འགྲོ་དུས་ས་བརྒྱད་པ་རེད་བ། བྱས་ཙང་དེ་ཡིན་དུས་མཁས་གྲུབ་བསྟན་དར་བ་འདྲ་བོ་ཆགས་ན་ས་དང་པོ་ནས་ལབ་ཆོག་གི་རེད་དེ། དེ་མ་རེད། ཉན་ཐོས་དགྲ་བཅོམ་པའི་ཤེས་སྒྲིབ་སྤོང་མ་ཐུབ་པ་དེ། དེ་རེད་ག་སོ་རེད། སྟོང་ཉིད་རྟོགས་པའི་ལྟ་བ་ལ་གོམས་པ་ཡུན་ཐུང་ཐུང་རེད་སོ་རེད། ས་བརྒྱད་པའི་བྱང་ཆུབ་སེམས་དཔའ་དེ་ཤེས་སྒྲིབ་སྤོང་ཐུབ་ཀྱི་རེད། སྟོང་ཉིད་རྟོགས་པའི་ལྟ་བ་ལ་གོམས་པ་ཡུན་རིང་པོ་ཡོད་རེད་སོ། དེའི་སྟེང་དུ་ཨ་ནི་ཉན་ཐོས་དགྲ་བཅོམ་པ་ལྟ་བུ་ལ། སྟོང་ཉིད་རྟོགས་པའི་ལྟ་བ་ཡོད་ན་ཡང་དེ་ལ་སྙིང་རྗེ་དང་བྱང་ཆུབ་སེམས་བསྐྱེད་ལ་སོགས་པའི་ཐེག་པ་ཆེན་པོའི་སྤྱོད་པའི་གྲོགས་ཁྱད་པར་ཅན་ཡོད་མ་རེད་ཟེར་བ་རེད། བྱས་ཙང་ཉན་ཐོས་དགྲ་བཅོམ་པའི་ཤེས་སྒྲིབ་སྤོང་མི་ནུས། ད་ས་བརྒྱད་པ་ལྟ་བུའི་བྱང་ཆུབ་སེམས་དཔའ་ལ་སྟོང་ཉིད་རྟོགས་པའི་ལྟ་བ་ཡོད་པ་བྱས། དེ་ཡང་གོམས་པ་ཡུན་རིང་པོ་ཡིན་པ་བྱས། དེའི་སྟེང་དུ་སྙིང་རྗེ་དང་སེམས་བསྐྱེད་ལ་སོགས་པའི་སྤྱོད་པའི་གྲོགས་ཁྱད་པར་ཅན་ཡོད་པ་ཡིན་དུས་དེ་ནི་ཤེས་སྒྲིབ་སྤོང་ཐུབ་ཀྱི་རེད་ཟེར་བ། མདོར་ན། བསྡུས་བྱས་པ་ཡིན་ན་ད་ནི་ཉན་ཐོས་དགྲ་བཅོམ་དང་གཅིག་ས་བརྒྱད་པ་ལ་གནས་པའི་བྱང་ཆུབ་སེམས་དཔའ་གཉིས་པོ་དེ། སྟོང་ཉིད་རྟོགས་པའི་ལྟ་བ་ལ་གོམས་པ་ཡུན་རིང་ཐུང་ཁྱད་པར་ཡོད་པ་དང་། ཉན་ཐོས་དགྲ་བཅོམ་པ་དང་དེ་ནས་ས་བརྒྱད་པ་ལ་བྱང་ཆུབ་སེམས་དཔའ་ལྟ་བུ་དེ་གཉིས་ལ་སྙིང་རྗེ་དང་བྱང་ཆུབ་སེམས་ལ་སོགས་པའི་ཐེག་པ་ཆེན་པོའི་སྤྱོད་པའི་གྲོགས་ཁྱད་པར་ཅན་ཡོད་མེད་ཐུག་སོང་བ་ཡིན་དུས་ཨ་ནི་ཁོ་གཉིས་ཀྱི་ཤེས་སྒྲིབ་སྤོང་ནུས་མི་ནུས་ཀྱི་ཁྱད་པར་ཡོད་པ་ཡིན་གྱི། ཤེས་སྒྲིབ་ཀྱི་གཉེན་པོ་ལ་ཡང་སྔར་གྱི་སྟོང་ཉིད་ལྟ་བ་ལྷག་པ་རེད། དེ་འདྲའི་ཁྱད་པར་གྱུར་སོང་བ་རེད་མ་གཏོགས། ཨ་ནི་ས་བརྒྱད་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཤེས་སྒྲིབ་སྤོང་བའི་སྐབས་སུ་ཤེས་སྒྲིབ་སྤོང་བའི་གཉེན་པོ་ལ་ཤེས་སྒྲིབ་སྤོང་བའི་ཕྱིར་དུ་སྔར་གྱི་སྟོང་ཉིད་རྟོགས་པའི་སྔར་གྱི་ཉན་ཐོས་དགྲ་བཅོམ་པས་རྟོགས་པའི་བདེན་སྟོང་མེད་དགག་ལྟ་བུའི་སྟོང་ཉིད་རྟོགས་པའི་ལྟ་བ་ལས་ལྷག་པ། ལྷག་པའམ་དེ་ལས་གཞན་པའི་དེ་ནི་ཤེས་སྒྲིབ་ཀྱི་གཉེན་པོ་གཅིག་ས་བརྒྱད་པ་ཡན་ཆད་པའི་བྱང་ཆུབ་སེམས་དཔའ་ལ་འཁྱེར་ཡས་ཡོད་མ་རེད་ཟེར་བ་རེད། ད་འདི་ག་རེ་ཟེར་བ་རེད་ཟེར་དུས། ཉན་ཐོས་དགྲ་བཅོམ་པ་གི་ཤེས་སྒྲིབ་སྤོང་མ་ཐུབ་པ་གཅིག་ས་བརྒྱད་པ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་ཤེས་སྒྲིབ་སྤོང་ཐུབ་ཀྱི་ཡོད་རེད་དེ། འདི་ལ་རྒྱུ་མཚན་རིགས་མ་འདྲ་བ་གཉིས་བཤད་པ་རེད། ལྟ་བ་ལ་གོམས་པ་ཡུན་རིང་ཐུང་། སྤྱོད་པ་ཁྱད་པར་ཅན་གྲོགས་སུ་ཡོད་མེད། ཨ་ནི་འདི་འདྲ་ཐུག་སོང་བ་ཡིན་དུས་ཤེས་སྒྲིབ་སྤོང་ཐུབ་མ་ཐུབ་ཀྱི་ཁྱད་པར་ཡོད་རེད་ཟེར། ཡིན་ན་ཡང་ས་བརྒྱད་པ་ཡན་ཆད་ཀྱི་ཤེས་སྒྲིབ་སྤོང་གི་ཡོད་རེད་དེ། ཤེས་སྒྲིབ་སྤོང་བའི་གཉེན་པོ་ལྟ་བ་བདག་མེད་རྟོགས་པའི་ཤེས་རབ་དེ་ཉན་ཐོས་དགྲ་བཅོམ་པ་ལ་ཡོད་རྒྱུ་ད་ག་རང་རེད་མ་གཏོགས་འདི་ལས་ལྷག་པའམ་དེ་ལས་གཞན་པ་ཅིག་ཁོང་ཚོ་ལ་འཁྱེར་ཡས་ཡོད་མ་རེད་ཟེར་བ་མདོར་ན་དེ་རེད། བྱས་ཙང་ཤེས་སྒྲིབ་ཀྱི་གཉེན་པོ་ལ་ཡང་ས་བརྒྱད་པ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་རྣམས་ནི་ཤེས་སྒྲིབ་སྤོང་བའི་སྐབས་སུ་ཤེས་སྒྲིབ་སྤོང་བྱེད་ཀྱི་གཉེན་པོ་ལྟ་བ་བདག་མེད་རྟོགས་པའི་ཤེས་རབ་ལ་ཡང་། སྔར་གྱི་སྟོང་ཉིད་རྟོགས་པའི་ལྟ་བ་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་ལ་ཡོད་པ་ད་ག་རང་ལས། ད་དེ་ལྟ་བ་ལས་ལྷག་པའི་ལྟ་བ་ཅིག་བྱང་ཆུབ་སེམས་དཔའ་ས་བརྒྱད་པ་བ་ལྟ་བུ་ལ་ཡོད་མ་རེད། དེ་ལས་གཞན་པའི་གཉེན་པོ་ཅིག་ལྟ་བ་བདག་མེད་རྟོགས་པའི་ཤེས་རབ་ཅིག་ཡང་ཁོ་ཚོ་ལ་མེད་པ་ཅིག་ཟུར་དུ་ས་བརྒྱད་པའི་བྱང་ཆུབ་སེམས་ལ་ཡོད་དེ་ག་ཅིག་དེ་འདྲས་ཡོད་མ་རེད་ཟེར་བ་རེད། ཨོ་ད་དེ་ཤེས་སོང་རེད། དེ་འདྲས་ཡིན་དུས་ད་འདི་ཐེག་པ་ཆེ་ཆུང་གི་འབྲས་བུ་ལ་རྟོགས་བྱའི་སྤངས་རྟོགས་ཀྱི་ཁྱད་པར་ཡོད་མེད་ཤེས་སོང་ར། སྤངས་རྟོགས་ཀྱི་ཁྱད་པར་ཡོད་མེད་ཤེས་སོང་རེད། མདོར་ན་དེ་རེད་བ་ག་སོ་རེད། སྤངས་པའི་ཁྱད་པར་ཏོག་ཙམ་ཐོན་གྱི་ཡོད་རེད་དེ་རྟོགས་པའི་ཁྱད་པར་ཡོད་མ་རེད། ཚང་མ་རྟོགས་བྱའི་ལྟ་བ་གཅིག་རེད་དེ་བ་རེད། ཐེག་པ་ཆེ་ཆུང་ལ་ལྟ་བ་ལ་མཐོ་དམན་ཁྱད་པར་མེད་ཟེར་བ་རེད། འོ་ད་འདི་བར་དུ་གཙོ་ཆེར་འདི་རེད་ག་སོ་རེད། འོ་རེད། འདི་བར་དུ་རྟོགས་པའི་ཁྱད་པར་ཤེས་པ་རེད། འོ་ལ་སྤོང་བའི་ཁྱད་པར་འོ་ལ་ཐོན་གྱི་འདུག་བ། འོ་འདི་རེད། བྱས་ཙང་འདི་མདོར་ན་འདིའི་བར་དུ་ཐེག་པ་ཆེ་ཆུང་ཐམས་ཅད་ལྟ་བ་བདག་མེད་རྟོགས་པའི་ཤེས་རབ་གཅིག་པུ་རེད་མ་གཏོགས་པའི་དེ་ལས་ལོགས་སུ་གྱུར་པ་ཅིག་ཐེག་པ་ཆེན་པོ་ཡིན་ཟེར་མཁན་ཐེག་པ་ཡོད་པ་ཅིག་ཐེག་པ་ཆུང་ཆུང་ཡིན་ཟེར་ན་ཉུང་དུ་འགྲོ་ཡ་ཅིག་དེ་འདྲ་ཡོད་མ་རེད། གཅིག་པ་གཅིག་རྐྱང་རེད་ཟེར་བ། ད་གསུམ་པ་སྤོང་བའི་ཁྱད་པར། གཉིས་པ་སྤོང་བའི་ཁྱད་པར་ལ་སྤངས་རྟོགས་ཁྱད་སྤོང་བའི་ཁྱད་པར། ཉན་ཐོས་དགྲ་བཅོམ་པས་ཉོན་སྒྲིབ་མ་ལུས་པར་སྤངས་པས་བདེན་འཛིན་མ་ལུས་སྤོང་བ་ཡིན་ལ་ཟེར་ན། ཉན་ཐོས་དགྲ་བཅོམ་པས་ཉོན་སྒྲིབ་མ་ལུས་པར་སྤངས་པ་ཡིན་ཙང་། ཨ་ནི་བདེན་འཛིན་མ་ལུས་པར་སྤངས་ཚར་བ་རེད་ཟེར་བ་རེད། ད་ཆོས་ལ་བདེན་པར་འཛིན་ན་ཡིན་ནའི་གང་ཟག་ལ་བདེན་པར་འཛིན་ན་ཡིན་ནའི་མ་ལུས་པར་སྤངས་ཚར་བ་ཡིན་ལ་ཟེར་བ་རེད། མདོར་ན་ཉན་ཐོས་དགྲ་བཅོམ་པས་དེ་དེ་མཉམ་དུ་རང་རྒྱལ་དགྲ་བཅོམ་ལ་སྦྱར་འགྲོ་གི་རེད། བྱས་ཙང་ཉན་ཐོས་དགྲ་བཅོམ་པས་ཨ་ནི་ཉོན་སྒྲིབ་མ་ལུས་པར་སྤངས་ཚར་བ་ཡིན་དུས་བདེན་འཛིན་མ་ལུས་པར་སྤངས་ཚར་བ་རེད་ཟེར་བ་རེད། ད་དེ་དེ་འདྲ་གི་ཉོན་སྒྲིབ་སྤངས་པའི་སྤངས་པ་ལ་དེ་ནི་ཐེག་པ་ཆེ་ཆུང་གི་ད་ནི་དཔེར་ན་དེ་རེད་བ་ག་སོ་རེད། དགྲ་བཅོམ་གསུམ་པོ་དེ་ལ་ཁྱད་པར་ཡོང་གི་རེད། ཁྱད་པར་མེད་པ་འདྲ་པོ་རེད། རང་རྒྱལ་དགྲ་བཅོམ་ཡིན་ནའི་རེད། ཉན་ཐོས་དགྲ་བཅོམ་ཡིན་ནའི་རེད། ཐེག་ཆེན་དགྲ་བཅོམ་ཡིན་ནའི་རེད། ཉོན་སྒྲིབ་སྤངས་པའི་སྤངས་པ་ལ་ཁྱད་པར་ཡོད་མ་རེད། ཡིན་ནའི་ཤེས་སྒྲིབ་སྤངས་པའི་སྤངས་པ་ལ་ཁྱད་པར་ཡོད་རེད། དགྲ་བཅོམ་གསུམ་པོ་དེ་ལ། ད་ག་འདྲ་རེད་ཟེར་ན། ཐེག་ཆེན་གྱི་ས་བརྒྱད་པ་མ་ཐོབ་ཀྱི་བར་དུ། ཐེག་ཆེན་ས་བརྒྱད་པ་མ་ཐོབ་ཀྱི་བར་དུ་བདེན་འཛིན་མ་སྤངས་པས་ཟེར་ན་ད། ཐེག་ཆེན་ས་བརྒྱད་པ་མ་ཐོབ་ཀྱི་བར་དུ་བདེན་འཛིན་ཉོན་སྒྲིབ་དེ་མ་སྤངས། སྤངས་ཚར་ཡོད་མ་རེད། བྱས་ཙང་མ་དག་ས་བདུན་གྱི་སྐབས་སུ་ཟེར། ས་དང་པོ་ནས་མ་དག་ས་བདུན་གྱི་སྐབས་སུ་ཟེར་ན། ད་འདིར་མ་དག་ས་བདུན་འདི་ལ། སྤྱིར་བཏང་ནས་བཤད་སྟངས་རང་རེད། ས་བརྒྱད་པ་ནས་ཤེས་སྒྲིབ་འགོ་བཙུགས་ཀྱི་ཡོད་ཟེར་བ་ཡིན་དུས། དེའི་ལ་བསམ་བློ་བཏང་ན་བྱུང་བར་མ་གཏོགས། ཡང་མ་དག་ས་བདུན་ཟེར་དུས་ཁ་ཤས་ཀྱིས་དེ་ས་བརྒྱད་པ་ལ་དེ་བདེན་འཛིན་སྤངས་དེ་གས་ཅན་འདུག་ད་སྟབས་བདེ་བའི་དབང་དུ་བྱས་ནས་གསུངས་སོང་ར། ད་སྟབས་བདེ་བའི་དབང་དུ་བྱས་ནས་གསུངས་སོང་རེད། བྱས་ཙང་དེ་ཐེག་ཆེན་ས་བརྒྱད་པ་མ་ཐོབ་ཀྱི་བར་དུ་བདེན་འཛིན་མ་སྤངས་པས། མ་དག་ས་བདུན་ཏེ་ས་དང་པོ་ནས་བཟུང་ནས་ས་བདུན་པའི་བར་དུ་བདེན་འཛིན་མངོན་གྱུར་བ་དང་། དེའི་ས་བོན་གྱི་ད་བདེན་འཛིན་མངོན་གྱུར་བ་ཟེར་ན་བདེན་འཛིན་ངོ་མ་རེད། དེའི་ས་བོན་ཟེར་ན་ད་དེ་ནི་ག་སོ་རེད། བདེན་འཛིན་དེའི་ཉེར་ལེན་གྱི་རྒྱུར་གྱུར་པའི་ས་བོན་ཉོན་མོངས་བག་ཆགས་ཟེར་བ་དེ་རེད། གཉིས་ཀ་འབྱུང་བ་ཡིན་པའི་ཕྱིར་རོ་ཟེར་བ་རེད། ད་དེ་རེད། མདོར་ན། ཤེས་སྒྲིབ་དེ་ས་བརྒྱད་པ་ནས་འགོ་བཙུགས་ཀྱི་ཡོད་ཟེར་བ་རེད། དེ་ནས་ས་དང་པོ་ནས་བཟུང་ནས་བདུན་པའི་བར་དུ། དེ་ནས་ཤེས་སྒྲིབ་སྤང་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ས་དང་པོ་ནས་བཟུང་བདུན་པའི་བར་དུ་ཉོན་མོངས་པའི་སྒྲིབ་པ་སྤངས་ཚར་ཡོད་མ་རེད་ཟེར། ས་དང་པོ་ནས་བཟུང་བདུན་པའི་བར་དུ་བྱང་ཆུབ་སེམས་དཔའ་ལ་ཨ་ནི་བདེན་འཛིན་མངོན་གྱུར་བ་དང་དེའི་ས་བོན་གཉིས་ཀ་ཡོང་གི་ཡོད་རེད་ཟེར་བ་རེད། དེས་ན་མ་དག་ས་བདུན་གྱི་གནས་སྐབས་སུ་ཉོན་སྒྲིབ་ཁོ་ན་སྤོང་བ་རེད། ཤེས་སྒྲིབ་རྩ་ནས་སྤོང་གི་མ་རེད་ཟེར་བ་རེད། གང་ཡིན་ཟེར་ན། བདེན་འཛིན་གྱི་ས་བོན་དང་། དེ་ནས་བདེན་འཛིན་ས་བོན་མངོན་གྱུར་བ་དང་བཅས་པ་མ་བྱུང་གི་བར་དུ། བདེན་འཛིན་ས་བོན་མངོན་གྱུར་བ་དང་བཅས་པ་མ་སྤངས་ཀྱི་བར་དུ་ཤེས་སྒྲིབ་ནམ་ཡང་སྤོང་མི་སྲིད་པས། ཤེས་སྒྲིབ་སྤོང་བའི་མ་མཐའི་ས་མཚམས་ས་བརྒྱད་པ་ནས་འཛིན་པ་ཡིན་ནོ། ད་ཤེས་སྒྲིབ་སྤོང་བའི་མ་མཐའི་ས་ནི་ས་བརྒྱད་པ་ནས་འགོ་བཙུགས་རེད་ཟེར་བ་རེད། ད་འདི་འདྲའི་ཙམ་ལབ་སྟངས་དེ། རྗེ་རིན་པོ་ཆེ་གི་དབུ་མ་དགོངས་པ་རབ་གསལ། རྩ་ཤེ་ཊིཀ་ཆེན། དྲང་ངེས་ལེགས་བཤད་སྙིང་པོ། མཁས་གྲུབ་རྗེའི་སྟོང་ཐུན་སྐལ་བཟང་མིག་འབྱེད་ཟེར་དུས། ད་འདི་གསལ་ཁ་ཞེ་དྲག་མེད་དེ་གིན་ཅིག་དེ་གཅིག་པ་གཅིག་རྐྱང་རེད་ཤག་མདོར་ན་གསུང་སྟངས་ར་ཚང་མ་གསུང་སྟངས་གཅིག་རེད། ས་བརྒྱད་པ་ནས་བཟུང་ནས་ཤེས་སྒྲིབ་སྤོང་བའི་འགོ་བཙུགས་ཡོད། དེ་ནས་ས་བརྒྱད་པ་མན་ཆད་ལ་ཤེས་སྒྲིབ་སྤོང་ཐུབ་ཀྱི་མ་རེད། ད་དུང་ཉོན་མོངས་པ་སྒྲིབ་པ་སྤོང་ཚར་ཡོད་མ་རེད། དེ་འདྲའི་ཉོན་མོངས་པ་སྒྲིབ་པ་དེ་ལ་བདེན་འཛིན་དང་དེ་ནས་བདེན་འཛིན་གྱི་ས་བོན་གཉིས་ཡོད་ཟེར་བ་རེད། ད་དེ་རུ་ཉོན་མོངས་པ་བག་ཆགས་ཟེར་གཉིས་ཡོང་གི་འདུག་བ། བདེན་འཛིན་གྱི་ཉེར་ལེན་གྱི་རྒྱུར་གྱུར་པའི་ས་བོན་དེ་ལ་བདེན་འཛིན་གྱི་ས་བོན་ཟེར་བ་རེད། ད་ལྟ་དེ་ལ་བདེན་འཛིན་ས་བོན་ཟེར་གྱི་འདུག་བ། བདེན་འཛིན་ས་བོན་དང་བཅས་པ་ཟེར་ན། བདེན་འཛིན་དེ་ཉོན་སྒྲིབ་མངོན་གྱུར་བ་རེད། དེ་ནས་ས་བོན་ཟེར་དེའི་ཉེར་ལེན་གྱི་རྒྱུར་གྱུར་པ། དེའི་ཉེར་ལེན་གྱི་རྒྱུར་གྱུར་པ་དེ་རེད། དཔེར་ན། ས་བོན་གཉིས་ཡོད་པ། ཤེས་སྒྲིབ་ཀྱི་ས་བོན་དང་ཉོན་སྒྲིབ་ཀྱི་ས་བོན་གཉིས་ཡོད་འདུག་བ། ཤེས་སྒྲིབ་ཀྱི་ས་བོན་དེ། ཤེས་སྒྲིབ་མངོན་གྱུར་བའི་ཉེར་ལེན་གྱི་རྒྱུར་གྱུར་པ་དེ་རེད་བ། ད་དེ་བདེན་འཛིན་ས་བོན་ཟེར་དེ། དེ་ནས་ཉོན་སྒྲིབ་ཀྱི་ཉེར་ལེན་གྱི་རྒྱུར་གྱུར་པའི་ས་བོན་དེ་རེད། བྱས་ཙང་བདེན་འཛིན་དང་ཨ་ནི་དེའི་ས་བོན་དང་བཅས་པ་མ་བྱུང་བའི་བར་དུ་ཤེས་སྒྲིབ་སྤོང་བ་མི་སྲིད་པས། ཤེས་སྒྲིབ་སྤོང་བའི་མ་མཐའི་ས་མཚམས་ད་ས་བརྒྱད་པ་ནས་ངོས་བཟུང་དགོས་རེད་ཟེར་བ་རེད། དེས་ན། དེ་ཡིན་དུས་དེ་རེད་ད། དེ་ཡིན་དུས་ཁོང་ཚོ་དེ། སྤོང་ཡང་སྤོང་སྟངས་འདྲ་བོ་དེ་ད་སྤོང་སྟངས་འདྲ་བོ་དེ་དེ་འཆམ་གྱི་ཡོད་མ་རེད། ད་ལྟ་དེ་ཤེས་སྒྲིབ་དེ་ལ། ཤེས་སྒྲིབ་དེ་ལ་བསམ་ཚུལ་སྣ་ཚོགས་ཡོང་གི་འདུག་བ་ད་ལྟ་དེ། འདི་རེད། ག་སོ་རེད། ད་ལྟ་དེ་སྤྱི་ཡོངས་ནས་བྱས་པ་ཡིན་ན། སྤྱི་ཡོངས་ནས་བྱས་པ་ཡིན་ན། ཨ་ནི་དབུ་མ་དགོངས་པ་རབ་གསལ་དེ་གཅིག་དྲང་ངེས་ལེགས་བཤད་སྙིང་པོ་དང་གཉིས། རྩ་ཤེ་ཊིཀ་ཆེན་དང་གསུམ། མཁས་གྲུབ་རྗེའི་སྟོང་ཐུན་སྐལ་བཟང་མིག་འབྱེད་བྱུང་བ་ནང་བཞིན། སྤྱི་ཡོངས་ཀྱི་སྐད་ཆ་དེ་འདི་རེད། ད་ལྟ་འདི་ནས་བཤད་པ་ནང་བཞིན། ད་ཞིབ་ཆ་བྱས་ཡོང་དུས་གང་ན་གྲྭ་ཚང་ཁག་གི་ཡིག་ཆ་དེ་ཚོ་ཨ་ནི་བསམ་ཚུལ་སྣ་ཚོགས་ཆགས་འགྲོ་གི་འདུག་བ། ཡིག་ཆ་སྣ་ཚོགས་བྱས་འདུག་ཁོང་གིས་གསུངས་ན། པཎ་ཆེན་བསོད་ནམས་གྲགས་པས་གསུངས་ཡོང་དུས་གང་ན། ད་ ས་དང་པོས་བསྡུས་པའི་སྒོམ་ལམ་ཁས་ལེན་གྱི་ཡོད་ན། སྒོམ་སྤང་དེ་སྒོམ་སྤང་ཉོན་མོངས་བདེན་འཛིན་ཆེན་ལྟར་ཆེན་པོའི་ཆེན་པོ་ལ་ཕྲ་རགས་གཉིས་སུ་ཕྱེ་བའི་རགས་པ་དེ་ས་དང་པོས་བསྡུས་པའི་སྒོམ་ལམ་བར་ཆད་མེད་ལམ་གྱིས་སྤོང་ཟེར་བ་རེད། ད་ཕྲ་བ་དེ་ས་གཉིས་པའི་བར་ཆད་མེད་ལམ་གྱིས་སྤོང་གི་ཡོད་ཟེར་བ་རེད། ད་འདི་དཀའ་ལས་ཁག་པོ་བྱས་ནས་ཁོང་ཚོ་འགྲོ་གི་འདུག་ད་འདི་ང་ཚོ་ནམ་རྒྱུན་གསུང་བ་ནང་བཞིན་དུ་མ་འགྲིག་པ་ཡིན་དུས། ནམ་རྒྱུན་ཡིན་ན་བདེན་འཛིན་ད་ག་སོང་ཉོན་མོངས་བདེན་འཛིན་སྒོམ་སྤང་དེ་ཚོ་ང་རང་ཚོ་འདྲ་བ་ཡིན་ན་ས་དང་པོ་ཡིན་ད་སྤངས་ཚར་བ་རེད། དེ་འདྲའི་དཀའ་ལས་ཁག་པོ་དགོས་མ་རེད། ད་རྗེ་རིན་པོ་ཆེས་གསུངས་ན་ས་དང་པོ་ནས་སོང་ན་ས་བདུན་པའམ་བརྒྱད་པའི་བར་དུ། ཨ་ནི་བདེན་འཛིན་མངོན་གྱུར་པ་ཡོད་རེད་ཟེར་བ་རེད། ཨ་ནི་དེ་རེད། བྱས་ཙང་དེ་ཡིན་དུས་གང་ན་པཎ་ཆེན་བསོད་ནམས་གྲགས་པས་གསུངས་དུས། ས་དང་པོས་བསྡུས་པའི་སྒོམ་ལམ་ཁས་ལེན་པ་ཡིན་ན། ད་སྒོམ་སྤང་ཉོན་མོངས་པ་བདེན་འཛིན་ཆེན་པོའི་ཆེན་པོ་དེ་ལ་ཕྲ་བ་དང་རགས་པ་གཉིས་སུ་ཕྱེ་ནས། རགས་པ་དེ་ས་དང་པོས་བསྡུས་པའི་སྒོམ་ལམ་བར་ཆད་མེད་ལམ་གྱིས་སྤོང་། ཕྲ་བ་དེ་ས་གཉིས་པའི་བར་ཆད་མེད་ལམ་གྱིས་སྤོང་བ་རེད་ཟེར་བ་རེད། དེ་གི་སྒོམ་སྤང་ཆེན་པོའི་ཆེན་པོ་སྤོང་ཚུལ་བཤད་པ་རེད། ད་ས་གསུམ་པས་སྒོམ་སྤང་བདེན་འཛིན་ཆེན་པོའི་འབྲིང་སྤོང་། དེ་ནས་ས་བཞི་པས་སྒོམ་སྤང་བདེན་འཛིན་ཆེན་པོའི་ཆུང་ངུ་སྤོང་བ་རེད་ཟེར། དེ་ནས་ས་ལྔ་པས་སྒོམ་སྤང་བདེན་འཛིན་འབྲིང་གི་ཆེན་པོ་སྤོང་། ས་དྲུག་པས་སྒོམ་སྤང་བདེན་འཛིན་འབྲིང་གི་འབྲིང་སྤོང་། ས་བདུན་པས་སྒོམ་སྤང་འབྲིང་གི་ཆུང་ངུ་སྤོང་བ་རེད་ཟེར་བ་རེད། ཆུང་ངུ་ད་དེ་ནས་དེ་རེད་བ། དེ་ད་འབྲིང་གི་ཆུང་ངུ་དང་ད་ཆུང་ངུ་གསུམ་ལྷག་བསྡད་པ་རེད། ཆུང་ངུའི་ཆེན་པོ། ཆུང་ངུའི་འབྲིང་། ཆུང་ངུའི་ཆུང་ངུ་གསུམ་ལྷག་བསྡད་པ་རེད་བ། འདི་ག་རེ་བྱེད་ཀྱི་རེད་ཟེར་ན། ས་བརྒྱད་པའི་བར་ཆད་མེད་ལམ་དེ་ལ་སྟོད་ཀྱི་ཆ་དང་སྨད་ཀྱི་ཆ་གཉིས་བརྩིས་པ་རེད། ད་འདི་ཚོ་དཀའ་ལས་ཁག་པོ་འདྲ་པོ་རེད། ད་ག་འདྲ་ག་འདྲ་བྱས་ནས་ཁུངས་འདྲ་པོ་འཁྱེར་དགོས་ན། གང་ལྟར་ས་བརྒྱད་པའི་བར་ཆད་མེད་ལམ་དེ་ལ་སྟོད་ཀྱི་ཆ་གཅིག་དང་སྨད་ཀྱི་ཆ་གཉིས་བརྩིས་པ་རེད། ས་བརྒྱད་པའི་དེ་ནས་བར་ཆད་མེད་ལམ་སྟོད་ཀྱི་ས་བརྒྱད་པའི་དང་པོར་ཐོག་མར་བྱུང་བའི་བར་ཆད་མེད་ལམ་དེ་ཤེས་སྒྲིབ་བདེན་འཛིན་སྒོམ་སྤང་ཆུང་ངུའི་ཆུང་སྐོར་གསུམ་ཅིག་ཅར་དུ་སྤོང་བ་རེད་ཟེར་བ་རེད། དེ་ནས་ས་བརྒྱད་པའི་བར་ཆད་མེད་ལམ། ད་ས་བརྒྱད་པའི་བར་ཆད་མེད་ལམ་དེའི་ངོར་ས་བརྒྱད་པའི་བར་ཆད་མེད་ལམ་མཇུག་ལ་ཡོང་བའི་སྦྱོར་བ་དེ་གིས་དེ་ནས་ད་ཤེས་སྒྲིབ་ཆེན་པོའི་ཤེས་སྒྲིབ་ཆེན་པོ་དེ་སྤོང་། དེ་ནས་ས་དགུ་པའི་བར་ཆད་མེད་ལམ་གྱི་ཤེས་སྒྲིབ་འབྲིང་དེ་སྤོང་བ་རེད། ཤེས་སྒྲིབ་འབྲིང་དེ་སྤོང་། དེ་ནས་ས་10་པའི་བར་ཆད་མེད་ལམ་ལ་ཡང་སྟོད་ཀྱི་ཆ་གཅིག་དང་སྨད་ཀྱི་ཆ་གཉིས་བརྩིས་པ་རེད། ས་10་པའི་བར་ཆད་མེད་ལམ་གྱི་སྟོད་ཀྱི་ཆ་དེ་གི་ཤེས་སྒྲིབ་དེ་ནས་ཕྲ་རགས་གཉིས་ཡོད་པའི་ནང་ནས་རགས་པ་དེ་སྤོང་། ཨ་ནི་ས་10་པའི་དེ་ནས་ག་སོ་རེད། འདི་རེད། ས་10་པའི་བར་ཆད་མེད་ལམ་སྨད་ཀྱི་ཆ་རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་ཟེར་བ་དེ་ཤེས་སྒྲིབ་ད་ཆུང་ངུ་ལ་གཉིས་ཡོད་པའི་ནང་ནས་ཕྲ་བ་དེ་སྤོང་བ་རེད་ཟེར་བཤད་སོང་རེད། ད་འདི་གཅིག་བཤད་ཀྱི་འདུག་བྱས་ཙང་ང་ཚོ་འགྲེལ་བ་རྒྱབ་དུས། འདིར་བ་ད་ལྟ་དེ་ཀུན་མཁྱེན་འདི་ནང་ནས། མ་དག་འདིར་བ་ག་སོ་རེད། ས་བརྒྱད་པ་མ་ཐོབ་ཀྱི་བར་བདེན་འཛིན་མ་སྤངས་པས་མ་དག་ས་བདུན་གྱི་སྐབས་སུ་ཟེར་ཏེ། མ་དག་ས་བདུན་ནམ་ས་བརྒྱད་པའི་དེ་ནི་བར་ཆད་མེད་ལམ་སྟོད་ཀྱི་ཆ་བར་དུ་བདེན་འཛིན་མངོན་གྱུར་བ་དང་། དེ་ནི་དེའི་ས་བོན་འབྱུང་བ་ཡིན་ཟེར་ཁས་ལེན་དགོས་ས་རེད། དེ་འགྲོ་སྟངས་འགྲེལ་བ་དུ་རྒྱག་དགོས་ས་རེད། ད་སེ་ར་རྗེ་བཙུན་གྱིས་གསུངས་ཡོད་དུས་གང་ལ། ཉོན་སྒྲིབ་ལ་དེ་ནི་ཉོན་སྒྲིབ་སྒོམ་སྤང་ཉོན་སྒྲིབ་ད་དེ་སྒོམ་སྤང་བདེན་འཛིན་ཉོན་སྒྲིབ་དེ་ལ་ཆེན་པོ་སྐོར་གསུམ་འབྲིང་སྐོར་གསུམ་ཆུང་ངུ་སྐོར་གསུམ་བྱས་ནས་དགུ་ཡོད་རེད་ཟེར་བ་རེད། ད་དེ་ཏོག་ཙམ་ད་ནི་པཎ་ཆེན་བསོད་གྲགས་དང་འདྲ་གི་མི་འདུག་ས་གཉིས་པས་ཆེན་པོའི་ཆེན་པོ་སྤོང་ཟེར་བ་རེད། གསུམ་པས་ཆེན་པོའི་འབྲིང་སྤོང་། བཞི་པས་ཆེན་པོའི་ཆུང་ངུ་སྤོང་། ལྔ་པས་འབྲིང་གི་ཆེན་པོ་སྤོང་། དྲུག་པས་འབྲིང་གི་འབྲིང་སྤོང་། བདུན་པས་དེ་ནས་བདུན་པ་དེ་ལ་ད་ཁོང་གཉིས་བརྩིས་པ་རེད་ཡང་། ད་པཎ་ཆེན་བསོད་གྲགས་ཀྱིས་བརྒྱད་པ་དེ་ལ་བརྒྱད་པའི་བར་ཆད་མེད་ལམ་དེ་ལ་དེ་ནས་ཐོག་མའི་ཆ་དང་མཇུག་གི་ཆ་གཉིས་བརྩིས་པ་རེད་བ། ཁོང་གིས་གསུངས་ན་ས་བདུན་པའི་བར་ཆད་མེད་ལམ་ཐོག་མ་དེ་ཨ་ནི་འབྲིང་གི་ཆུང་ངུ་སྤང་། ས་བདུན་པའི་བར་ཆད་མེད་ལམ་ཐ་མ་དེ་གིས་སྒོམ་སྤང་ཆུང་ངུ་ཆུང་ངུ་སྐོར་གསུམ་ཅིག་ཅར་དུ་སྤོང་བ་རེད་ཟེར་བ་རེད། ད་རྦད་ཁོ་རང་མ་ཕྱིན་པ་ཆགས་སོང་བ་རེད། འཇམ་དབྱངས་བཞད་པས་ལབ་ཡིན་འདུག་བ། འཇམ་དབྱངས་བཞད་པས་ལབ་ཡིན་འདུག་བ། ཐེག་ཆེན་སྒོམ་དེ་རེད་བ། དེ་ད་ཤེས་སྒྲིབ་དེ་གཅིག་པ་འདྲ་བ། ཤེས་སྒྲིབ་དེ་གཅིག་པ་འདྲ་བ་རེད། སེ་ར་རྗེ་བཙུན་དང་ས་བརྒྱད་པ་ནས་10་པའི་བར་དུ་ཨ་ནི་ཤེས་སྒྲིབ་སྤོང་བ་རེད། སྤོང་སྟངས་དེ་ཨ་ནི་ད་ལྟ་དེ་བསོད་གྲགས་དང་གཅིག་པ་འདྲ་བ་རེད། ཨ་ནི་འཇམ་དབྱངས་བཞད་པས་ཟེར་ཡོང་དུས་གང་ལ། ཐེག་ཆེན་ལ་ སྒོམ་སྤང་བདེན་འཛིན་སྐོར་བདུན་མ་གཏོགས་ཡོད་མ་རེད་ཟེར། ད་ཁོ་སྐོར་དགུ་ཞིག་མེད་ཟེར་བ་རེད། ཡང་ད་ལྟ་དེ་པཎ་ཆེན་བསོད་གྲགས་ཀྱིས་ཐེག་ཆེན་སྒོམ་སྤང་ཉོན་སྒྲིབ་བདེན་འཛིན་དེ་ལ་སྐོར། ཁོ་ཚོ་གཉིས་བཤད་པ་ནས་སྐོར་བདུན་མ་གཏོགས་བཤད་ཀྱི་མེད་ཟེར་བ་རེད། ག་རེ་ཟེར་ན། ཆེན་པོ་ལ་སྐོར་གསུམ། འབྲིང་ལ་སྐོར་གསུམ་བཤད་ཆོག་གི་རེད་ཟེར་བ་རེད། དེ་བཤད་ཡིན་དུས་གང་ལ། ཆེན་པོའི་ཆེན་པོ་དེ་ས་གཉིས་པ། ཆེན་པོའི་འབྲིང་དེ་ས་གསུམ་པ། ཆེན་པོའི་ཆེན་པོ་དེ་ས་བཞི་པ། འབྲིང་གི་ཆེན་པོ་ལྔ་པ། འབྲིང་གི་འབྲིང་དྲུག་པ། འབྲིང་གི་བདུན་པ་དེ་ས་བདུན་པའི་བར་ཆད་མེད་ལམ་གྱིས་སྤོང་བ་རེད་ཟེར་བ་རེད། ད་ཤེས་སྒྲིབ་ཆུང་ངུ་ལ་དེ་འདི་རེད་བ། ག་སོ་རེད། སྒོམ་སྤང་བདེན་འཛིན་ཉོན་སྒྲིབ་དེ་ཆུང་ངུ་ལ་ཨ་ནི་ཆུང་ངུའི་ཆུང་ངུ། འབྲིང་གི་ཆུང་ངུའི་འབྲིང་། ཆུང་ངུའི་ཆེན་པོ་ཟེར་སྐོར་གསུམ་ཡོད་མ་རེད་ཟེར་བ་རེད། ད་དེ་ག་དུས་སྤང་གི་རེད་ཟེར་དུས། ས་བརྒྱད་པ་དེ་ལ་ཡང་ཁོང་གིས་སྟོད་ཀྱི་ཆ་དང་སྨད་ཀྱི་ཆ་བརྩིས་པ་རེད། ད་བདེན་འཛིན་སྒོམ་སྤང་ཆུང་ངུ་དེ། ས་བརྒྱད་པའི་བར་ཆད་མེད་ལམ་ན་སྟོད་ཀྱི་ཆ་དང་སྨད་ཀྱི་ཆ་གཉིས་པོ། སྟོད་ཀྱི་ཆ་དེ་གིས་ཨ་ནི་ཆུང་ངུ་དེ་སྤང་། ཨ་ནི་ཤེས་སྒྲིབ་དེ་ཤེས་སྒྲིབ་ལ་ཆེ་འབྲིང་གཉིས་དང་ཆུང་ངུ་གཉིས་བཞག་པ་ཡིན་དུས། ད་ཁོང་གིས་ཤེས་སྒྲིབ་དེ་ལ་ཆེན་པོ། ཤེས་སྒྲིབ་འབྲིང་བྱས། ཤེས་སྒྲིབ་ཆུང་ངུ། ཤེས་སྒྲིབ་ཆུང་ངུ་དེ་ལ་དེ་ནི་དེ་འདུག་ག་ཟེར། ཆུང་ངུའི་ཆེན་པོ། ཆུང་ངུའི་འབྲིང་ཟེར་ན་ཤེས་སྒྲིབ་དེ་ལ་གཉིས་བཞག་གི་འདུག་བ། ཤེས་སྒྲིབ་བཞི་བཞག་པ་རེད། དེའི་ནང་ནས་ཨ་ནི་ཤེས་སྒྲིབ་ཆེན་པོ་དེ་ས་བརྒྱད་པའི་བར་ཆད་མེད་ལམ་དཀྱིལ་གྱི་ཆ་དེ་གིས་སྤངས་པ་རེད་ཟེར་བ་རེད། ཨ་ནི་ཤེས་སྒྲིབ་ད་ཤེས་སྒྲིབ་འབྲིང་དེ་དེ་ནི་ས་དགུ་པའི་བར་ཆད་མེད་ལམ་སྤངས། ད་ཤེས་སྒྲིབ་ཆུང་ངུ་དེ་ལ་ཆེན་པོ་དང་ཆུང་ངུ་གཉིས་ཡོད་པ་ཡིན་ན། ཆུང་ངུའི་ཆེན་པོ་དེ་ས་བཅུ་པའི་བར་ཆད་མེད་ལམ་སྟོད་ཀྱི་ཆ་དེ་གིས་སྤངས། ཨ་ནི་ཤེས་སྒྲིབ་ཆུང་ངུའི་ཆུང་ངུ་དེ་དེ་ནི་རྒྱུན་མཐའ་རྡོ་རྗེ་གདན་པའི་ཏིང་ངེ་འཛིན་གྱིས་སྤོང་བ་རེད་ཟེར་བ་རེད། ད་དེ་འདྲའི་བཤད་སྟངས་དེ་འདྲ་ཅིག་བཤད་ཡོང་གི་འདུག་བ། འོ་ན་མདོར་ན། གྲྭ་ཚང་ཁག་གི་ཡིག་ཆ་ནང་ལ་ཤེས་སྒྲིབ་ནི་ག་ས་དེ། ས་བདུན་པ་བར་དུ་ཉོན་སྒྲིབ་སྤོང་མ་ཐུབ་པ་བྱས་ཐོན། ག་རེ་ཟེར་ན་དེ་རེད་བ། ཁ་ཤས་ཀྱིས་ཟེར་དུས། སྒོམ་སྤང་བདེན་འཛིན་ཉོན་སྒྲིབ་དེ་ལ་སྐོར་དགུར་ཕྱེ་ནས། ཨ་ནི་ས་བརྒྱད་པའི་བར་ཆད་མེད་ལམ་བར་དུ་འཁྱེར་ཡོང་གི་འདུག་བ། ཁ་ཤས་ཀྱིས་དེ་ནས་ཡང་། སྒོམ་སྤང་ཉོན་སྒྲིབ་བདེན་འཛིན་དེ་ལ་སྐོར་བདུན་མ་གཏོགས་མ་ཕྱེ་ནས་ཨ་ནི་བཤད་མཁན་བྱས་འདུག་ད་དེ་རེད། ཨ་ནི་ཤེས་སྒྲིབ་ལ་ཆ་བཞག་པ་ཡིན་ན། ཤེས་སྒྲིབ་དེ་ལ་དེ་ནས་ཤེས་སྒྲིབ་ཆེན་པོ། ཤེས་སྒྲིབ་འབྲིང་། ཨ་ནི་ཤེས་སྒྲིབ་ཆུང་ངུ་རགས་པ། ཆུང་ངུ་ཕྲ་བ་ཟེར་ན་ནི་པཎ་ཆེན་བསོད་གྲགས་ཀྱིས་འཆད་ཀྱི་འདུག་བ། འཇམ་དབྱངས་བཞད་པས་ཟེར་དུས་ཤེས་སྒྲིབ་ཆེན་པོ། ཤེས་སྒྲིབ་འབྲིང་། ཤེས་སྒྲིབ་ཆུང་ངུའི་ཆེན་པོ། ཤེས་སྒྲིབ་ཆུང་ངུའི་ཆུང་ངུ་ཟེར་ནས་འཆད་ཀྱི་འདུག་བ། དེ་འདྲ་ཡིན་དུས་ད་འདོད་པ་མ་མཐུན་པ་དེ་ནས་སྣ་ཚོགས་སུ་ཆགས་འགྲོ་གི་འདུག་ད་མདོར་ན་དེ་རེད། བྱས་ཙང་ང་རང་ཚོ་དེ་ལ་འགྲེལ་པ་རྒྱབ་དུས་ག་ལ། ཐེག་ཆེན་གྱི་ས་བརྒྱད་པ་མ་ཐོབ་ཀྱི་བར་དུ། གང་ལྟར། བདེན་འཛིན་དང་དེའི་ས་བོན་མ་སྤངས་པས། མ་དག་ས་བདུན་གྱི་སྐབས་སུ་བདེན་འཛིན་མངོན་གྱུར་དང་དེའི་ས་བོན་འབྱུང་བ་ཡིན་ལ་ཟེར་བ། ད་འདི་ལ་རྙོག་ཡོད་མ་རེད། ཡིན་ནའི་ད། ཡོངས་གྲགས་འདྲ་བོ་ཅན་བཤད། འདི་ཡོངས་གྲགས་འདྲ་བོ་བཤད་སོང་། གྲྭ་ཚང་ཡོངས་གྲགས་འདྲ་བོ་ཅན་བཤད་སོང་བ་རེད། བྱས་ཙང་དེ་ཡིན་དུས་བ། ཁ་ཤས་ཀྱིས་ད་ལྟ་འདི་ན་ག་སོ་རེད། སེ་ར་རྗེ་བཙུན་འདྲ་བོ་ཕྱིན་པ་ཡིན་ན། དེ་ནི། སྒོམ་སྤང་ཉོན་སྒྲིབ་བདེན་འཛིན་ལ་སྐོར་དགུ་ཕྱེ་ནས་ཆ་ཚང་ས་བདུན་པ་གིས་སྤངས་སོང་བ་རེད། ཆ་ཚང་ས་བདུན་པས་སྤངས་སོང་། དེ་འདྲའི་འགྲེལ་བ། དེ་རེད། ཆ་ཚང་དེ་ནས་ས་བདུན་པས་སྤངས་སོང་བ་རེད། ས་བདུན་པའི་བར་དུ་སྤངས་སོང་བ་རེད། དེ་ནས་བརྒྱད་པ་ནས་བཟུང་ནས་ད་ལྟ་ང་ཚོ་འདི་ནང་བཞིན་རེད་དེ། དེ་ནས་དེ་མིན་གྱི་པཎ་ཆེན་བསོད་གྲགས་དང་དེ་ནས་འཇམ་དབྱངས་བཞད་པ་ལྟ་བུ་བྱས་པ་ན་ས་བརྒྱད་པ་གི་བར་ཆད་མེད་ལམ་ཐོག་མའི་ཆ་དེ་གིས་སྤང་གི་ཡོད་རེད་བ། དེ་དང་དེ་འདྲ་ཡོང་གི་འདུག་དེ་ད་རྗེ་རིན་པོ་ཆེ་ཁོ་རང་གི་གསུང་ནང་ལ་ཧ་ཅང་གི་གསལ་པོ་ཞེ་དྲག་མེད་དེ་ངེས་ཅན་ཡིན་ས་རེད། གལ་སྲིད་གསལ་པོ་ཡོད་པ་ཡིན་ན་ནི་བསོད་ནམས་གྲགས་པ་དང་འཇམ་དབྱངས་བཞད་པ་གཉིས་དེ་མ་འགྲིག་པ་ཆགས་པ་རེད། གང་ལྟར་དེ་རེད། འདི་རེད། དེ་གྲྭ་ཚང་གི་ཡིག་ཆ་ལ་ཡོང་གི་འདུག་བ། ད་འདི་ནས་བཤད་དུས་འདི་འདྲ་ཅིག་བཤད་པ་ཅིག་ཡོད་ས་རེད་བ། གང་ལྟར་དེ་རེད། ཐེག་ཆེན་གྱི་ས་བརྒྱད་པ་མ་ཐོབ་ཀྱི་བར་དུ་བདེན་འཛིན་མ་སྤངས་པས་ཟེར་ན། བདེན་འཛིན་ཉོན་སྒྲིབ་དང་དེའི་ས་བོན་གཉིས་ཀ་མ་སྤངས་པས། མ་དག་ས་བདུན་གྱི་སྐབས་སུ་བདེན་འཛིན་མངོན་གྱུར་དང་དེའི་ས་བོན་འབྱུང་བ་ཡིན་པའི་ཕྱིར་རོ། དེས་ན། ད་མ་དག་ས་བདུན་གྱི་སྐབས་སུ་བདེན་འཛིན་མངོན་གྱུར་བ་འབྱུང་བ་རྒྱུ་མཚན་དེས་ན་མ་དག་ས་བདུན་གྱི་གནས་སྐབས་སུ་ཉོན་སྒྲིབ་ཁོ་ན་སྤོང་བ་ཡིན་གྱི། བདེན་འཛིན་དང་དེའི་ས་བོན་དང་བཅས་པ་མ་བཅོམ་གྱི་བར་དུ་ཤེས་སྒྲིབ་སྤོང་བ་མི་སྲིད་པས། ཤེས་སྒྲིབ་སྤོང་བའི་མ་དག་ས་མཚམས་ས་བརྒྱད་པ་ནས་བརྩིས་པ་ཡིན་ནོ་ཟེར་བ་རེད། དེས་ན་ ལུགས་འདི་ལ། བདེན་འཛིན་ཤེས་སྒྲིབ་ཏུ་བརྗོད་པའི་ལུགས་ཀྱིས། དེས་ན་དབུ་མ་ཐལ་འགྱུར་བའི་ལུགས་འདི་ལ། བདེན་འཛིན་ཡིན་ན་ཤེས་སྒྲིབ་ཡིན་པས་ཁྱབ་པ་རེད། དེ་ལ་བདེན་འཛིན་ཤེས་སྒྲིབ་ཏུ་བརྗོད་པའི་ལུགས་ཀྱིས། ཤེས་སྒྲིབ་འདི་ལ། དེ་ནས་ཆུང་ངུ་སྐོར་གསུམ། འབྲིང་སྐོར་གསུམ། ཆེན་པོ་སྐོར་གསུམ་བྱས་ནས་ཤེས་སྒྲིབ་ཆུང་འབྲིང་ཆེན་པོ་སྐོར་དགུ་བྱས་ནས། ས་བརྒྱད་པ་ནས་བཟུང་ནས་ས་10་པའི་བར་དུ་སྒོམ་ལམ་དགུས་སྤོང་བའི་རྣམ་གཞག་མངོན་རྟོགས་འདི་ནས་བཤད་པ་དེ་ཁས་མི་ལེན། འདིའི་རྒྱུ་མཚན་ད་དུང་འཆད་ཀྱི་ཡིན་ཟེར་བ་རེད། ད་རྒྱུ་མཚན་འདི་རེད། དྲང་དོན་རེད་གསུང་གི་ཡོད་རེད། མདོར་ན་བཤད་རེད། འདི་དབུ་མ་དགོངས་པ་རབ་གསལ་ནང་འདི་གསུང་གི་འདུག་བ། ད་ནི་འོ་རེད། དབུ་མ་དགོངས་པ་རབ་གསལ་ནས་ཡོང་ཡ་དེ་རེད། ད་གང་ལྟར་འདི་དེ་རེད། དགོངས་པ་རབ་གསལ་ནང་འདི་འདུག་དེ་བཞིན་དུ་ཆོས་རྣམས་ཀྱི་བདེན་གྲུབ་ཏུ་འཛིན་པའི་རྣམ་རྟོག་ལ་སྒོམ་སྤང་ཆེ་འབྲིང་དགུར་བྱེད་པ་གཉེན་པོ་སྒོམ་ལམ་དགུ་དང་སྦྱོར་བ་ཡང་། གཟུང་འཛིན་རྫས་ཐ་དད་དུ་འཛིན་པའི་རྣམ་རྟོག་ལས་སྒོམ་སྤང་ཆེ་འབྲིང་དགུར་བྱེད་པ། སྒོམ་ལམ་དགུ་དང་སྤང་གཉེན་དུ་སྦྱོར་བ་བཤད་པ་བཞིན་དུ་རེ་ཞིག་ལ་ཆོས་ཀྱི་བདག་འཛིན་ཕྲ་རགས་གཉིས་ཀ་རྫོགས་པར་རྟོགས་མི་ནུས་པའི་གདུལ་བྱ་འགའ་ཞིག་གི་ངོར་གསུངས་པའི་དྲང་དོན་དུ་ཤེས་པར་བྱའོ་ཟེར་དུས། ད་གཙོ་ཆེ་ཤོས་དྲང་དོན་རེད་ཟེར་བ་རེད། ད་འདི་ཤེས་སྒྲིབ་ལ་བདེན་འཛིན་ཤེས་སྒྲིབ་ཅིག་མ་རེད་དེ། ཤེས་སྒྲིབ་ལ་སྐོར་དགུ་བཤད་ནས་སྒོམ་ལམ་དགུས་སྤོང་བའི་རྣམ་གཞག་ཅིག་མངོན་རྟོགས་ཀྱི་ནས་བཤད་པ་འདི་དེ་ཁས་ལེན་གྱི་མེད། རྒྱུ་མཚན་འོག་ནས་ཡོང་གི་རེད། གཙོ་ཆེ་ཤོས་རྒྱུ་མཚན་འདི་ད་དེ་དྲང་དོན་རེད་ཟེར་བ། དྲང་དོན་ཟེར་དེ་ངེས་དོན་གྱི་མདོ་དང་དྲང་དོན་གྱི་མདོ་སྐད་ཆ་མ་རེད། འདི་གཞན་དག་ཅིག་འགྲེལ་བ་གཞན་དག་ཅིག་འགྲེལ་ཁ་ཐུག་གོ་ཡིན་པར་འགྲེལ་བ་གཞན་ཅིག་བརྒྱབ་ནས་འགྲོ་དགོས་རེད་ཟེར་བ་རེད། འོ་འདི་རེད། རེད་བ། ད་འདི་རེད། ཐེག་པ་གསུམ་པོ་གང་ཡང་མཐོང་ལམ། ཐེག་པ་གསུམ་པོ་གང་ཡང་མཐོང་ལམ་མ་ཐོབ་པར་བདེན་བཞི་མི་རྟག་ལ་སོགས་16་མངོན་སུམ་རྟོགས་སའི་རྒྱུན་ལྡན་དུ་གོམས་པར་བྱེད་པས། འདི་རྗེ་རིན་པོ་ཆེ་གིས་ད་ནི་དགོངས་པ་རབ་གསལ་ནས་འདིའི་མགོ་ཏུ་དེ་ཁོ་ན་ཉིད་ཀྱི་ལྟ་བ་མ་རྙེད་ཀྱང་མི་རྟག་སོགས་16་ཚད་མས་གཏན་ལ་ཕབ། དེའི་གདུལ་བྱ་རྣམས་དོན་དེ་བརྩོན་པ་ཆེན་པོས་བསྒོམ་པ་དང་བསྒོམ་པ་ལས་གང་ཟག་གི་བདག་མེད་རགས་པ་མངོན་སུམ་དུ་མཐོང་བ་དང་མཐོང་ཟིན་གོམས་པར་བྱེད་པ་ནི་མི་འོང་ཞེས་ཁོ་བོ་ཅག་མི་སྨྲའོ་ཟེར་དུས་འདིའི་ཚིག་དེ་ཚོ་འདིར་བཏུས་ནས་གསུངས་པ་རེད། བྱས་ཙང་ཐེག་པ་གསུམ་པོ་གང་གི་ཡང་མཐོང་ལམ་མ་ཐོབ། ཉན་ཐོས་ཀྱི་ཐེག་པའི་མཐོང་ལམ་ཡང་མ་ཐོབ། རང་རྒྱལ་གྱི་ཐེག་པའི་མཐོང་ལམ་ཡང་མ་ཐོབ། ཐེག་ཆེན་གྱི་ཐེག་པའི་མཐོང་ལམ་ཡང་མ་ཐོབ་ན་ཡང་། དེ་ནི་བདེན་བཞི་མི་རྟག་ལ་16་ཟེར། ད་འདི་རགས་པའི་བདེན་བཞི་ཟེར་དེ་རེད། གྲུབ་མཐའ་འོག་མ་དང་ཐུན་མོང་བའི་རགས་པའི་བདེན་བཞི་16་གི་ཁྱད་ཆོས་མི་རྟག་ལ་སོགས་པའི་16་རགས་པ་16་ཡོད་རེད། བདེན་བཞི་ལ་ཁྱད་ཆོས། བདེན་བཞི་ལ་རགས་པའི་བདེན་བཞི་དང་ཕྲ་བའི་བདེན་བཞི་གཉིས་བྱུང་བ་རེད་བ། རྗེ་རིན་ལུགས་ལ། ཕྲ་བའི་བདེན་བཞི་ལ་ཡང་ཁྱད་ཆོས་མི་རྟག་ལ་སོགས་པ་16་ཡོད་རེད། རགས་པའི་བདེན་བཞི་ལ་ཡང་ཁྱད་ཆོས་མི་རྟག་ལ་སོགས་16་རགས་པ་16་ཡོད་རེད། བྱས་ཙང་འདི་ཤེས་དགོས་རེད། ད་འདི་དེ། དཔེར་ན་འདི་རེད་བ། ཁོང་གིས་གསུངས་ན། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ལམ་གྱི་བདེན་པ། འགོག་པའི་བདེན་པ་ཟེར་བདེན་པ་བཞི་པོ་ལ་རགས་པའི་བདེན་བཞི་དང་ཕྲ་བའི་བདེན་བཞི་ཡོད་ཟེར། རགས་པའི་བདེན་བཞི་ཟེར་ག་འདྲ་ཅིག་རེད་ཟེར་ན། གང་ཟག་ཐུབ་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་དེ་རེད་བ། འདི་རེད་བ། ག་སོ་འདི་རེད། དམིགས་ཡུལ་འདྲ་བོ་དེ་རེད་བ། ག་སོ་རེད། གང་ཟག་དེ་རེད་བ། དེ་རེད་བ། ག་སོ་རེད། གང་ཟག་རང་རྐྱ་ཐུབ་པའི། དེ་རེད། གང་ཟག་དེ་རེད་བ། གང་ཟག་རང་རྐྱ་ཐུབ་པའི་བདག་འཛིན་ཡོད་རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་བདག་འཛིན་གྱིས་དྲངས་པའི་ལས་ཉོན་ལ་ཀུན་འབྱུང་བདེན་པ་རགས་པ་ཟེར་བ་རེད། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་བདག་འཛིན། དེ་དག་ལ་བརྟེན་ནས་བྱུང་བའི་འབྲས་བུ་སྡུག་བསྔལ་གྱི་བདེན་པ་དེ་ལ་སྡུག་བསྔལ་བདེན་པ་རགས་པ་ཟེར་བའི་གཉིས་བྱས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་མངོན་གྱུར་བ་དང་བྲལ་བ་དེ་འགོག་པའི་བདེན་པ་རགས་པ་ཟེར་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་རྫས་ཡོད་ཀྱིས་སྟོང་པར་མངོན་སུམ་རྟོགས་པའི་ལམ་བདེན་དེ་ལ་ལམ་གྱི་བདེན་པ་རགས་པ་ཟེར་བ་རེད། དེ་ལ་རགས་པ་བཞི་བྱུང་བ་རེད་བ། རགས་པ་བཞི་བྱུང་བ་རེད། རགས་པ་བཞི་པོ་དེ་ལ་ཁྱད་ཆོས་16་ཡོད་རེད། མི་རྟག་ལ་སོགས་16་བྱུང་བ་འདི་ཡང་རགས་པ་16་ཟེར་བ་རེད། འདི་ལ་ཡང་སྣ་ཚོགས་ཡོང་གི་འདུག་ད་ལྟ་དེ། དེ་སྣ་ཚོགས་ཡོང་གི་འདུག་བ། བྱས་ཙང་མདོར་ན་དེ་རེད། ཐེག་པ་གསུམ་པོ་གང་གིས་ཀྱང་མཐོང་ལམ་མ་ཐོབ་པར། དེ་དུས་མ་ཐོབ་པར་ཟེར་ན། ད་དབུ་མའི་ལྟ་བ་མ་རྟོགས་ཞེས་པའི་དོན་དག་རེད། རྗེ་རིན་པོ་དབུ་མའི་ལྟ་བ་མ་རྟོགས་ཟེར་གཅིག་པ་རེད། ཐེག་པ་གསུམ་པོ་གང་གིས་མཐོང་ལམ་མ་ཐོབ་པར། གྲུབ་མཐའ་འོག་མ་དང་ཐུན་མོང་བའི་རགས་པའི་བདེན་པ་བཞིའི་ཁྱད་ཆོས་མི་རྟག་ལ་སོགས་16་རགས་པ་16་པོ་དེ་རྣམས། དེ་ནས་དང་པོར་ཐོས་བསམ་གྱིས་གཏན་ལ་ཕབ། དེ་ནས་སྒོམ་ཡོང་དུས་ ཨ་ནི་མི་རྟག་པ་ལ་སོགས་པ་16་རགས་པ་16་མངོན་སུམ་དུ་དང་པོར་རྟོགས། དེ་ནས་རྟོགས་ཟིན་ཡང་ཡང་རྒྱུན་ལྡན་དུ་གོམས་པར་བྱས་པའི་གྲུབ་འབྲས་ལ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་འཛིན་པའི་དེ་ནི་བདེན་འཛིན་ལ་བརྟེན་ནས་བྱུང་བའི་ཁམས་གསུམ་གྱི་ཉོན་མོངས་མངོན་གྱུར་པ་སྤངས་པའི་གང་ཟག་ཅིག་ཡོང་ཆོག་གི་རེད་ཟེར་བ་རེད། རེད། ཡིན་ན་ཡང་དེ་གི་ད། དེ་ལྟ་བུའི་རགས་པའི་བདེན་བཞིའི་ཁྱད་ཆོས་མི་རྟག་ལ་སོགས་16་མཐོང་མཁན་གྱི་གང་ཟག་དེས་ད་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ། ཆོས་ཀྱི་བདག་མེད་མ་རྟོགས་དུས་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་སྐྱེ་ཡ་མ་རེད། ཆོས་ཀྱི་བདག་མེད་མ་རྟོགས་པས་ཨ་ནི་བདེན་འཛིན་ཉོན་མོངས་སུ་བྱེད་པའི་ད་བདེན་འཛིན་ཉོན་མོངས་སུ་བྱེད་པ་ཟེར་ན་ད་མདོར་ན་དེ་རེད་བ། འཁོར་བའི་རྩ་བ་མ་རིག་པ་དང་། ཨ་ནི་མདོར་ན་བདེན་འཛིན་ཉོན་མོངས་སུ་བྱེད་པའི་ཟེར་ན་ཉོན་སྒྲིབ་ཡིན་པའི་བདེན་འཛིན་དེ་དང་དེ་ལ་བརྟེན་ནས་བྱུང་བའི་འདོད་ཆགས་ཞེ་སྡང་གཏི་མུག་ཉོན་མོངས་རྣམས་མངོན་གྱུར་ཙམ་ཡང་ཁོས་སྤོང་མི་ནུས་པ་རེད་ཟེར་བ་རེད། དེ་རེད་ད། དེ་རེད་ད། འོ་ན་ག་རེ་ག་རེ་སྤང་རྒྱུ་དེ་ག་རེ་རེད་ཟེར་ན། ད་རྗེ་རིན་པོ་ཆེའི་ལུགས་ལ་ཉོན་མོངས་གཉིས་བྱུང་བ་རེད་བ། དེ་ནས་གྲུབ་མཐའ་འོག་མ་དང་། གྲུབ་མཐའ་འོག་མ་དང་ཐུན་མོང་བའི་ད་མངོན་པ་ནས་བཤད་པའི་ཉོན་མོངས་གཅིག་དང་དབུ་མ་ནས་བཤད་པའི་ཉོན་མོངས་གཉིས་བྱུང་བ་རེད་བ། ཁོ་གིས་ད་ལྟ་དེ་མངོན་པ་ནས་བཤད་པའི་ཉོན་མོངས་དེ་ཚོ་མངོན་གྱུར་བ་སྤང་ཐུབ་པ་རེད་མ་གཏོགས། དབུ་མ་ནས་བཤད་པའི་ཉོན་མོངས་དེ་ཚོ་མངོན་གྱུར་ཙམ་ཡང་སྤང་ཐུབ་ཡོད་མ་རེད་ཟེར་གྱི་རེད། འོ་འདི་བཤད་ཀྱི་རེད་ད་དེ་རུ། བྱས་ཙང་མངོན་པ་ནས་བཤད་པའི་རྨི་ལམ་གྱི་ཉོན་མོངས་ད་ཁོས་སྤང་རྒྱུ་དེ་ཐེག་པ་ཆེ་ཆུང་གི་མངོན་པ་ནས་བཤད་པའི། ཐེག་པ་ཆེ་ཆུང་མངོན་པ་ནས་བཤད་ཅིང་ཐེག་པ་ཆེ་ཆུང་ཐམས་ཅད་ལ་ཐུན་མོང་དུ་གྲགས་པའི་བུད་མེད་ཡུལ་བུད་མེད་ལྟ་བུ་ལ་དམིགས་ནས་རྣམ་པ་དགའ་བའི་རྣམ་པ་ཅན་གྱི་འདོད་ཆགས་ལ་སོགས་ཉོན་མོངས་པ་མངོན་གྱུར་དུ་གཙང་བ་མངོན་གྱུར་སྤང་བ་ཡིན་ནོ་ཟེར་བ་རེད། རེད་བ། དེ་རེད་ད། འདིའི་སྐབས་སུ་བདེན་བཞི་རགས་པ་16་ཟེར་དེ་ལ་པཎ་ཆེན་བསོད་གྲགས་ཀྱིས་ཟེར་ཡོང་དུས་ག་ལ། བདེན་བཞི་རགས་པ་16་ཡོད། བདེན་བཞི་རགས་པ་བཞི་ཡོད་པ་ཡིན་དུས་དེའི་ཁྱད་ཆོས་རགས་པ་16་ཡོད་ཟེར་ནས་ཁས་ལེན་པ་རེད། ད་སེ་ར་རྗེ་བཙུན་གསུང་འགྲོ་དུས་ག་ལ། བདེན་བཞི་རགས་པ་16་ཡོང་ཆོག་གི་རེད་དེ། ཁྱད་ཆོས་རགས་པ་16་མེད། ཁྱད་ཆོས་རགས་པ་15་བར་དུ་མེད་གསུངས་འདུག་དེ་ཡིན་འཇམ་དབྱངས་བཞད་པ་གིས་དེ་ནས་བདེན་བཞི་རགས་པ་14། དེ་ནས་ཁྱད་ཆོས་རགས་པ་16་ཡོད་ཟེར་ནས་བཤད་ཀྱི་འདུག་བྱས་ཙང་དེ་ཡིན་དུས་དེ་རེད། རེད། ད་འདིའི་སྐབས་སུ་ད་ལྟ་དེ་འཇམ་དབྱངས་དགའ་བློས་ག་རེ་གསུང་གི་ཡོད་རེད་ཟེར་ན། ཤོག་ལྡེབ་532་ཡིག་ཕྲེང་10་པའི་མཇུག་ནས་532་ཀྱི་མཇུག་བར་དུ་ཡང་དོན་དག་མེད་པའི་སྐད་ཆ་བཤད་སོང་། དོན་དག་མེད་པའི་སྐད་ཆ་མང་པོ་བཤད་འདུག་ཀུན་མཁྱེན་གྱིས་རྗེ་རིན་པོ་ཆེའི་དགོངས་པ་ལ། དེ་ནས་བདེན་བཞི་ལ་མི་རྟག་ལ་སོགས་16་ལ་ཕྲ་རགས་འབྱེད་རྒྱུ་མེད་པའི་སྐད་ཆ་ཅིག་བཤད་ཀྱི་ཡོད་མ་རེད། ཀུན་མཁྱེན་གྱིས་བྲིས་ཡོང་དུས་རྗེ་རིན་པོ་ཆེའི་ལུགས་ལ་བདེན་པ་བཞི་ལ་དེ་ནས་ཕྲ་རགས་ཡོད་པ་ཅིག་བཤད་ཀྱི་ཡོད་རེད། མཁྱེན་གྱི་ཡོད་རེད། དེ་དཔེར་ན་གྲུབ་མཐའ་འོག་མ་དང་ཐུན་མོང་བའི་རགས་པའི་བདེན་བཞི་ཡོད་པ་ཡང་ཀུན་མཁྱེན་གྱིས་མཁྱེན་གྱི་ཡོད་རེད། ཨ་ནི་དེ་ནས་ཐལ་འགྱུར་བ་ལ་གྲགས་པའི་དེ་ནས་ཐུན་མོང་མ་ཡིན་པའི་བདེན་བཞི་ཕྲ་བའི་རྣམ་གཞག་ཡོད་པ་ཡང་མཁྱེན་གྱི་ཡོད་རེད། ཡོད་མ་རེད་ལབ་ཀྱི་ཡོད་མ་རེད། དེ་ནས་བྱས་ཙང་དེ་ཡིན་ན་ཡང་ཁོང་གིས་ཨ་ནི་གོ་ལན་532་ཡིག་ཕྲེང་10་པ་ནས་བཟུང་ནས་10་པའི་མཇུག་ནས་བཟུང་ནས་532་མཇུག་ཡིག་ཕྲེང་23་བར་དུ་དེ་ནས་ཉ་བའི་ཉོན་མང་པོ་ཞིག་བྲིས་ཡོང་བ་རེད། འདི་དྲངས་པའི་རྒྱུ་མཚན་གང་ཡང་ཡོད་མ་རེད། ཀུན་མཁྱེན་གྱིས་རྗེ་རིན་པོ་ཆེ་གི་དགོངས་པ་ལ་བདེན་བཞི་མི་རྟག་ལ་16་ལ་ཕྲ་རགས་གཉིས་ཡོད་མ་རེད་ཟེར་རྩ་ནས་བཤད་ཀྱི་ཡོད་མ་རེད། རྗེ་རིན་པོ་ཆེའི་དགོངས་པ་ལ་བདེན་བཞི་ལ་ཕྲ་རགས་ཡོད་པ། བདེན་བཞིའི་ཁྱད་ཆོས་ལ་ཕྲ་རགས་ཡོད་པར་བཤད་དགོས་རེད། བཤད་བཞིན་དུ་ཨ་ནི་དོན་དག་མེད་པའི་བཤད་བསྡད་པ་ཡིན་ན་གྲུབ་ཟིན་གྲུབ་པས་མ་གྲུབ་པར་མ་གཏོགས་དེ་ལས་གཞན་པའི་རྣམ་དཔྱོད་གསར་བ་ཡོད་མ་རེད། ག་རེ་ཟེར་ན། རྗེ་རིན་པོ་ཆེའི་དགོངས་པ་ལ་བདེན་བཞི་ལ་ཕྲ་རགས་ཡོད་པ་ཡང་ཀུན་མཁྱེན་མཁྱེན་གྱི་ཡོད་རེད། བདེན་བཞིའི་ཁྱད་ཆོས་ལ་ཡང་ཕྲ་རགས་ཡོད་པ་ཀུན་མཁྱེན་མཁྱེན་གྱི་ཡོད་རེད། མཁྱེན་ནས་འདི་བྲིས་པ་ཡིན་དུས་ཨ་ནི་རྗེ་རིན་པོ་ཆེ་ལ་ལུགས་སྲོལ་འདི་འདྲ་ཡོད་ལབ་ན་ཨ་ནི་དགོས་ཡ་མེད་པ་འདྲ་པོ་རེད། བྱས་ཙང་འདི་གྲུབ་ཟིན་གྲུབ་པས་མ་གྲུབ་པ་དང་ཨ་ནི་དེ་ལས་གཞན་པའི་རྣམ་དཔྱོད་མེད་ཟེར་རྒྱུ་རེད། སྤྱོད་འཇུག་ལས་ཟེར། ད་སྤྱོད་འཇུག་ལས་འདི་བྱུང་བ་རེད། སྤྱོད་འཇུག་ལས། ཚིགས་བཅད་ལྔ་བྱུང་བ་རེད། སྤྱོད་འཇུག་ལས། བསྟན་རྩ་དགེ་སློང་ཉིད་ཡིན་ན། བསྟན་རྩ་དགེ་སློང་ཉིད་ཡིན་ན། དགེ་སློང་ཉིད་ཀྱིས་དཀའ་བ་ནི། སེམས་ནི་དམིགས་དང་བཅས་རྣམས་ཀྱིས། མྱ་ངན་འདས་པར་དཀའ་བར་གནས། ཉོན་མོངས་སྤངས་པས་གྲོལ་ན་དེ། དེ་མ་ཐག་ཏུ་དེར་འགྱུར། ཉོན་མོངས་སྤངས་ཀྱང་དེ་དག་ལ། ལས་ཀྱི་ནུས་པ་མཐོང་བ་ཡིས། རེ་ཞིག་ཉེར་ལེན་སྲེད་པ་ནི། མེད་ཅེས་ངེས་པར་དཔྱད་བྱས་ན། སྲེད་དེ་ཉོན་མོངས་ཅན་མིན་ཀྱང་། ཀུན་རྨོངས་བཞིན་དུ་ཅི་སྟེ་དམིགས། ཚོར་བའི་རྐྱེན་གྱིས་སྲེད་པ་ཡིན། ཚོར་བ་དེ་དག་ལ་ཡང་དམིགས་པ་དང་ནི། སྐྱེས་པའི་སེམས་འགའ་ཞིག་ལ་ཡང་གནས་པར་གྱུར། སྟོང་པ་ཉིད་དང་བྲལ་བའི་སེམས་འགག་པ་ལ་ཡང་སྐྱེ་གྱུར་ཏེ། འདུ་ཤེས་མེད་པའི་སྙོམས་འཇུག་ཅིང་། དེས་ན་སྟོང་ཉིད་བསྒོམ་པར་བྱ། བར་དུ་ཚིགས་བཅད་ལྔ་བྱུང་བ་རེད་བ། བྱས་ཙང་དེ་ན་ནི་དང་པོ། བསྟན་རྩ་དགེ་སློང་ཉིད་ཡིན་ན་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་རྩ་བ་དེ་དགེ་སློང་དགྲ་བཅོམ་པ་ཉིད་ཡིན་ན། དགེ་སློང་དགྲ་བཅོམ་པ་ཉིད་ཡིན་ལ། ཞེས་པ་ནས་འགོ་བཙུགས་ནས། དེས་ན་སྟོང་ཉིད་བསྒོམ་པར་བྱ། རྒྱུ་མཚན་དེས་ན། ཨ་ནི། སངས་རྒྱས་མ་ཟད་དགྲ་བཅོམ་པའི་གོ་འཕང་ཐོབ་པར་འདོད་པ་ལ་ཡང་སྟོང་ཉིད་ངེས་པར་དུ་བསྒོམ་པར་བྱ། ཞེས་ཚིགས་བཅད་ལྔ་པོ། ཞེས་པའི་ཚིགས་བཅད་ལྔ་པོ་ཡང་། སོགས་ཀྱིས་ཟེར་ཐལ་བ་རེད། ཞེས་པའི་ཚིགས་བཅད་ལྔ་པོ་ཡང་། གྲུབ་མཐའ་འོག་མ་དང་ཐུན་མོང་བའི་དངོས་པོ་སྨྲ་བའི་ལམ་ཉམས་ལེན་བྱེད་མཁན་གྱི་གང་ཟག་འདི་ལ་སྦྱར་ཏེ་འཆད་ཀྱི་འདུག་ཟེར་བ་རེད། མདོར་ན་འདི་རེད་བ། ད་ལྟ་དེ་སྤྱོད་འཇུག་གི་བསྟན་རྩ་དགེ་སློང་ཉིད་ཡིན་ན་ཟེར་བ་ནས་བཟུང་ནས། དེས་ན་སྟོང་ཉིད་བསྒོམ་པར་བྱ་ཞེས་པའི་བར་གྱི་ཚིགས་བཅད་ལྔ་པོ་དེ། སུ་ལ་སྦྱར་གྱི་འདུག་ཟེར་ན། གྲུབ་མཐའ་འོག་མ་དང་ཐུན་མོང་བའི། གྲུབ་མཐའ་འོག་མ་དང་ཐུན་མོང་བའམ། ཡང་ན་དངོས་པོ་སྨྲ་བའི་ལམ་ཉམས་ལེན་བྱེད་མཁན་གྱི་གང་ཟག་ད་ལྟ་བཤད་མ་ཐག་པ་འདི་ལ་སྦྱར་ནས་འཆད་པར་བྱེད་དོ་ཟེར། ལགས་སོ།